ཚང་མ་ལ་ཁམས་བཟང་། ད་དེ་རིང་ལེ་ཚན་འདི་ནང་ལ། ཁ་སང་ང་ཚོ་སློབ་ཚན་ལེ་ཚན་འདི་ནང་ལ་ང་ཚོ་ཡི་གཟུགས་པོའི་མ་ལག་ཁག་མ་འདྲ་10་ནང་ལོགས་ནས་ངེད་ཀྱིས་ད་ལྟ་འཇུ་བྱེད་མ་ལག་སྒང་སློབ་ཁྲིད་བྱས་རེད། ཨ་ནི་འཇུ་བྱེད་མ་ལག་སྒང་ལ་ཁ་ལག་དེ་གའི་ཟས་དེ་ག་འདྲས་འཇུ་གི་ཡོད་མེད། ཨ་ནི་འཇུ་རྒྱུ་དེ་གའི་ཟས་འཇུ་བའི་བརྒྱུད་རིམ་དེ་གའི་ཚང་མ་ལ་དབང་པོ་ཆ་ཤས་མང་པོ་ཅིག་མཉམ་དུ་འདུས་ནས་ཟས་དེ་འཇུས་ནས། ཨ་ནི་མཐར་དེ་ཟས་ཀྱི་ནང་ལོགས་ལ་བཅུད་རྫས་དང་། ཨ་ནི་ཟས་ནང་ལོགས་ཡོང་རྒྱུ་ཡི་ད་སྤྲི་དཀར་ད་ལྟ་དགོས་མཁོ་གི་གལ་ཆེ་ཆེ་ཚང་མ་ལོ་ཨ་ནི་ཁྲག་རྩ་བརྒྱུད་ནས་གཟུགས་པོའི་མ་ལག་ལ་བཏང་ནས་གཟུགས་པོའི་ནུས་ཤུགས་འཕེལ་ཡ་དང་། གཟུགས་པོ་བསྐྱར་གསོ་བྱེད་ཡ་དང་། ད་གཟུགས་པོའི་མ་ལག་ལ་ཚང་མ་ལ་འདི་བཀྲམ་ཡ་དེ་གའི་ཚང་མ་སྐོར་ལ་འཇུ་བྱེད་མ་ལག་ཐོག་ནས་ག་འདྲས་འགྲོ་གི་ཡོད་མེད་དང་། ཟས་ག་འདྲས་འཇུ་གི་ཡོད་མེད་དང་། ཨ་ནི་རྒྱུ་དཀར་རྒྱུ་ནག་དེ་གའི་ཚང་མའི་ཐོག་ལ་ང་ཚོ་གྲོས་བསྡུར་ལྷུག་པོ་བྱུང་སོང་། ད་དེ་རིང་ང་ཚོ་གི་སློབ་ཚན་དམིགས་བསལ་འདི་ད་ག་རེ་ཡིན་ལབ་ན། སྙིགས་དོར་མ་ལག Excretory systems། ད་སྙིགས་དོར་མ་ལག་ལབ་ན་ཁྱབ་ཆེན་པོ་ཞེ་པོ་རེད། ག་ལབ་ན་ཨ་ནི་ང་ཚོ་གཟུགས་པོའི་ནང་ལ་གང་ལྟར་མི་དགོས་ཡ་དང་། གཟུགས་པོ་ལ་མི་དགོས་ཡ་དང་རྙིང་པ་དང་རྫོགས་པོ་དང་ཚང་མ་མར་ཕྱི་ལོགས་དོར་ཡ་དེ་རེད་སྙིགས་དོར་མ་ལག་ད་སྙིགས་དོར་མ་ལག་དེ་ང་ཚོ་ནམ་རྒྱུན་ང་ཚོ་མཁལ་མ་དང་འདིའི་གི་མ་ལག་དེ་ཚང་མ་ལ་སྙིགས་དོར་མ་ལག་གི་སྒྲོམ་གཞི་ཆེན་པོ་འདི་ནང་ལ་ཚུད་ཀྱི་རེད་དེ། སྙིགས་དོར་མ་ལག་ཡང་མང་པོ་རེད། དཔེ་ཆ་བཞག་ན་ང་ཚོ་ལུས་རྩལ་རྩེ་རྒྱུག་ཤར་གློད་དེ་འདྲས་བྱེད་དུས་མ་ང་ཚོ་རྔུལ་ནག་རྔུལ་ཆུ་འདོན་གྱི་འདུག་རྔུལ་ནག་འདོན་ཡ་འདི་ག་ལས་ད་སྙིགས་དོར་མ་ལག་གི་གྲས་སུ་ཚུད་ཀྱི་རེད་བ། འདི་དེ་བཞིན་ང་ཚོ་སེམས་མ་སྐྱིད་པར་ཆགས། ཨ་ནི་མཆིལ་མ་འགྲོ་ཡ་འདི་ག་ཚང་མ་ལོ། འདི་ག་ཚང་མ་གཟུགས་པོ་ནས་མར་འདོན་ཡ་འདི་ག་ཚང་མ་ད་གང་ལྟར་སྙིགས་དོར་མ་ལག་ཕྱི་དོར་མ་ལག་ག་རེ་ལབ་ནའི་འགྲིག་གི་རེད་བ། ད་ཡིན་ནའི་དེ་རིང་ང་ཚོ་འདི་སྙིགས་དོར་མ་ལག་ནང་ནས་དམིགས་བསལ་རྐང་འདི། གཅིན་དོར་མ་ལག་ལབ་ནི་ད་urinary system། ད་མིའི་གཟུགས་པོའི་སྒང་ལ་ང་ཚོ་འགྲོ་གི་ཡོད་ཙང་། ད་ལྟ་མིའི་གཟུགས་པོའི་ཡན་ལག་མ་ལག་ཆེ་10་སྒང་ལ་འགྲོ་གི་ཡོད་ཙང་། གྲོས་བསྡུར་འགྲོ་གི་ཡོད་ཙང་། ད་ཁ་སང་འཇུ་བྱེད་མ་ལག་འགྲོ་ཚར་རེད། ཨ་ནི་འདི་ནས་ཁྲག་འཁོར་མ་ལག་འགྲོ་ཚར་རེད། རུས་སྒྲོམ་མ་ལག་འགྲོ་ཚར་སོང་བ། ད་དེ་རིང་གཅིན་དོར་མ་ལག་ག་ཞིག་ཡིན། སྙིགས་དོར་མ་ལག་གི་ནང་ལོགས་ལ་ད་གཅིན་དོར་མ་ལག་མིའི་གཟུགས་པོའི་སྒང་ལ་གཅིན་དོར་མ་ལག་ལབ་ནི་ད་urinary system ལབ་ནའི་འགྲིག་གི་འདུག་ཕྱི་དོར་མ་ལག་ལབ་ནའི་འགྲིག་གི་འདུག་ག་རེ་ལབ་ནའི་ད་དམིགས་ད་ཚིག་གནད་ལ་འཁེལ་བ་དེ་ད་གཅིན་དོར་མ་ལག་ལབ་ནའི་ལེན་པ་རུ་འདུག་ཨ་ནི་གཅིན་དོར་མ་ལག་ག་འགྲོ་དུ་འགྲོ་གི་ཡིན། ད་གཅིན་དོར་མ་ལག་ལབ་ན་ཁ་སང་ང་ཚོ་འཇུ་བྱེད་མ་ལག་ལབ་ན་ཨ་ནི་གཟུགས་པོའི་ནང་ལོགས་ཡི་ནང་ས་གི་དབང་པོ་ག་རེ་ག་རེ་ཚུད་ཀྱི་འདུག་རེད་བ། ཁ་སང་འཇུ་བྱེད་མ་ལག་ལབ་དུས་ཙམ་པ་ང་ཚོ་ལམ་སང་ཕོ་བ། དེ་ནས་གེམ་དེ་རྒྱུ་དཀར་རྒྱུ་ནག་རེད་བ། དེའི་བར་བར་ལ་ཡང་མཁལ་མ་དང་ཨ་ནི་གཤེར་སྨན་དང་དེ་གི་ཚང་མ་གི་མཉམ་ཞུགས་བྱས་ནས་ཨ་ནི་འཇུ་བྱེད་མ་ལག་དང་ཁ་ལག་དེ་ཟས་ཁ་ནས་ཟས་སྐྱོ་དེ་གི་ཚང་མ་མར་འཇུ་ཡས་དང་གཟུགས་པོ་ལ་ནུས་ཤུགས་སྤྲོད་ཡས་དང་དེ་གི་ཚང་མ་གི་སྟངས་འཛིན་འོག་ལ་ཆ་སྙོམས་ཀྱི་མཉམ་འདེགས་ཀྱི་བྱེད་ལས་འོག་ལ་ཨ་ནི་གཞི་ནས་མ་ལག་དེ་བྱེད་ལས་གྲུབ་ཐུབ་ཀྱི་འདུག་བ། བྱས་ཙང་དེ་བཞིན་དེ་རིང་ང་ཚོ་གི་སྙིགས་དོར་མ་ལག་དང་གཅིན་དོར་མ་ལག་ནང་ལ་ང་ཚོ་གཟུགས་པོའི་ནང་ལ་མཁལ་མ། ང་ཚོ་གཟུགས་པོའི་མཁལ་མའི་སྐོར་ལ་མཁལ་མ་དེ་ང་ཚོ་གཅིན་དོར་མ་ལག་ནང་ད་གལ་ཆེ་ཤོས་རེད། ད་ང་ཚོ་གཟུགས་པོ་ལ་མཁལ་མ་ག་ཚོད་ཡོད་ལབ་ན་མཁལ་མ་གཉིས་རེད་བ། མཁལ་མ་གཉིས། ང་ཚོ་གཟུགས་པོ་ལ་མཁལ་མ་གཉིས་བྱས། མཁལ་མ་དེ་ག་པར་ཡོད་རེད་ལབ་ན་ང་ཚོ་གསུས་ཁོག་གི་གསུས་ཁོག་ནང་ལོགས། གསུས་ཁོག་ལབ་ན་ད་ང་ཚོ་ཁོག་པའི་གྲོད་ཁོག་ནང་ལོགས་ར། གྲོད་ཁོག་གི་ཏིས་ཕར་རྒྱབ་ལ་བྱས། རྒྱབ་ལ་ཡིན་པ་མ་ཚད་མཁལ་མའི་གི་སྟོད་ཕྱོགས་དེ་གའི་ཚང་མ་མཁལ་མ་གཉིས་ནང་ནས་ཡང་མཁལ་མ་གཉིས་ནང་ལོགས་ནས་མཁལ་མ་གཡས་ཕྱོགས་མཁལ་མ་དེ་ཏིས་མར་མཐོ་དམན་ཤོར་ན་ཏིས་དམའ་ཡོད་རེད། ག་རེ་ལབ་ན་མཁལ་མའི་སྒང་དེ་ལ་སྔོན་མ་ང་ཚོ་དེ་མཆིན་པ་ཡོད་རེད་བ། མཆིན་པའི་གི་ཏིས་ཅིག་མར་གནོན་བཞག་ནས་ཙང་ཏིས་མར་དམའ་ཡོད་རེད། གཡོན་ཕྱོགས་ཀྱི་མཁལ་མ་དེ་ཏིས་ཡར་མཐོ་བའི་སྐད་ཆ་རེད། ཁོ་གཉིས་ཀྱི་མཐོ་དམན་ཏིས་ཤོར་རེད། ཡིན་ནའི་མཁལ་མ་གཉིས་བྱས། མཁལ་མ་གཉིས་དེ་ང་ཚོ་གི་གསུས་ཁོག་གི་ཏིས་ཕར་ང་ཚོ་སྐེད་པའི་ཕྱོགས་ལ་བྱས། སྐེད་པའི་ཕྱོགས་ལ་བྱས། ང་ཚོ་ཏིས་ཕར་རྒྱབ་ལ་ཕར་ཡོད་པ་བྱས། མཁལ་མའི་ཆགས་སྟངས་དེ་གཟུགས་པོའི་ནང་ལོགས་ལ། འོ་འདི་བྱས། ད་ང་ཚོ་མཁལ་མ་དེ་གཙོ་བོ་བྱེད་ལས་ག་རེ་ལབ་ན་གཟུགས་པོའི་གི་ནང་ལོགས་ལ་ཁྲག་ནང་ལ་ཁྲག་རྩ་རྒྱུ་བའི་ནང་གཟུགས་པོའི་གི་ཁྲག་ནང་ལ་ཁྲག་རྩའི་ནང་ལོགས་ལ་ད་ཁ་ལག་ཟས་ནས་ཨ་ནི་ང་ཚོ་ལ་བཅུད་རྫས་མང་པོ་ཞིག་འདོན་དགོས་རེད། སྤྲི་དཀར་དང་བཅུད་རྫས་དང་ད་ང་ཚོ་འདི་རྫས་མང་པོ་ཞིག་དབྱེ་བ་ཕྱེ་དགོས་ར། དབྱེ་བ་ཕྱེ་ཁ་ལག་ཟས་ནས་ད་གིན་འཇུ་བྱེད་མ་ལག་ནང་ནས་ཟས་ནས་ཁྲག་རྩ་ནང་ཡར་བཏང་སོང་བ། ད་གལ་ཆེ་ཆེ་ཚང་མ་ཁྲག་རྩ་ནང་། ད་ཁྲག་རྩ་ནང་ལ་བཏང་དུས་ཙམ་པ་ད་ཁྲག་རྩ་ནང་ལོགས་ནས་འདི་གའི་ཚགས་རྒྱག་དགོས་ར། ད་བྱས་ཙང་མཁལ་མ་འདི་ག་རེ་ལབ་ན་ང་ཚོ་ཚགས་རྒྱག་ཡ་གི་ཡོ་བྱད་འདྲ་བོ་ཅིག་ཚགས་སྦྱོར་ཡོ་བྱད་འདྲ་བོ་ཅིག་མཁལ་མ་འདི་ར། ད་མི་དགོས་ཡ་དང་སྙིགས་དོར་དང་སྙིགས་པ་ཚང་མ་མར་གཙང་མ་དོར་ཡ་ཅིག་གི་ད་དབང་པོ་ཡོད་ན་མེད་ན་འདི་མཁལ་མ་ཆགས་བསྡད་རེད། ད་ང་ཚོ་མི་ལ་མཁལ་མ་གཉིས་ཆགས་ཡོད། མཁལ་མ་གཉིས་ཡོད་རེད། མཁལ་མ་གཉིས་བྱས། མཁལ་མ་གཉིས་དེ་ནས་མཁལ་མའི་ནང་ལ་ད་མཁལ་མའི་གི་དེ་གཅིག་ལ་ང་ཚོ་འཕར་རྩ་དང་གཅིག་ལ་སྡོད་རྩ་འདུག་ཨ། གཟུགས་པོ་སྡོད་རྩ་དང་འཕར་རྩ། གཅིག་འཕར་རྩ་དེ་འཕར་རྩ་དེ་ང་ཚོ་གཟུགས་པོ་ནང་ལོགས་ལ་ཁྲག་གཟུགས་པོའི་མ་ལག་ནས་ཁྲག་ཚང་མ་ཚུར་ཁྲག་རྫོགས་དེ་གའི་ཚང་མ་ཚུར་ཡོང་གི་རེད། ཁྲག་ཚང་མ་རྫོགས་ཚང་མ་འཕར་རྩ་བརྒྱུད་ནས་སླེབས། དེའི་ནང་ལོགས་ལ་མཁལ་མའི་ནང་ལ་ད་རྩ་ཕྲན་བུ་མང་པོ་ཤོར་ར། རྩ་ཕྲན་མང་པོ་བརྒྱུད་ནས་མཁལ་མའི་ནང་ལོགས་ལ་ད་མཁལ་མའི་ཕུང་པོ་གི་ད་བྱེད་ལས་དམིགས་བསལ་ཅན་ཁྱད་པར་ཅན་དེ་གས་ཀྱི་བྱས་ནས་ཨ་ནི་ཁྲག་རྩ་ནང་ལོགས་ཀྱི་ ང་ཚོ་ཡི་ཟས་ཀྱི་རྫས་རྡུལ་ཚང་མ་ལ་གཙང་མ་བཟོས། དགོས་ཡ་ཚང་མ་ཚུར་འཇིབ། མི་དགོས་ཡ་ཚང་མ་ཕར་བཏང་། མཐའ་མའི་མཐའ་མཇུག་དེ་ལ་མཁལ་མ་ནས་མར་བཏང་ནས་ཨ་ནི་ང་ཚོ་གི་གཅིན་པའི་གཅིན་ལམ་ཡང་མིན་གཅིན་འདྲེན་སྦུ་གུ་རག་ཡོད། གཅིན་འདྲེན་སྦུ་གུ་བརྒྱུད་ནས་ང་ཚོ་གཅིན་སྒམ་ནང་བཏང་། གཅིན་སྒམ་བརྒྱུད་ནས་གཅིན་ལམ་བརྒྱུད་ནས་མར་གཟུགས་པོ་ནས་མར་དོར་དགོས་རེད་བ། བྱས་ཙང་འདི་བྱས། ཨ་ནི་འདི་འཕར་རྩ་རེད་བ། སྡོད་རྩ་འདི་ག་རེ་ལབ་ན་ང་ཚོ་གཟུགས་པོའི་ནང་མཁལ་མའི་ནང་དུ་ནས་ཁྲག་གཙང་མ་བཟོས་ནས་ཁྲག་ནང་ལ་ང་ཚོ་ཟས་ཀྱི་རྫས་དང་ལུས་པོ་ལ་མཁོ་ཡ་དགོས་མཁོ་ཡོད་པའི་གི་རྫས་ཚང་མ་གཙང་མ་བཟོས་ནས་འདི་གས་ཚང་མ་ཡང་གཟུགས་པོའི་ནང་ལ་ཁྲག་ནང་ཡང་རང་འཇགས་གཟུགས་པོའི་ནང་ལ་ཕྱིར་སྐྱོད་སྐོར་བཏང་ཡ་ཅོ་ར། འདི་ང་ཚོ་འཕར་རྩ་བརྒྱུད་ནས་སྡོད་རྩ་བརྒྱུད་ནས་ཡང་གཟུགས་པོ་ཡན་ལག་ཁག་ལ་བཏང་དགོས་རེད། བྱས་ཙང་ད་འདི་མཁལ་མའི་གི་ང་ཚོ་མཁལ་མའི་དབང་པོའི་བྱེད་ལས་གཙོ་བོ་དེ་རེད། ད་མི་གི་མིའི་མཁལ་མ་ནང་ལོགས་ལ་ང་ཚོ་ཁྲག་བརྒྱུད་ནས་ཟས་ཀྱི་རྡུལ་མང་པོ་ཅིག་གཙང་མ་བཟོས་བྱས་ནས་མཐའ་མ་མཐའ་མ་དེ་ཟས་སྙིགས་པ་དང་མི་དགོས་ཡ་དེ་གི་ཚང་མ་མར་བཏང་དུས་ཙམ་པ་ང་ཚོ་ཡི་གཅིན་ལམ་བརྒྱུད་གཅིན་སྒམ་ནང་ལ་བྷི་ལེ་ཌར་ལབ་ར་བ། གཅིན་སྒམ་ནང་བསགས། གཅིན་སྒམ་ནས་གཅིན་ལམ་བརྒྱུད་ནས་མར་བསྡུས་ནས་དུས་སུ་ཨ་ནི་ཁོ་ས་ཡི་ཁོ་རང་ལ་ཤོང་ཚད་ངེས་ཅན་ཡོད་ར་བ། དེ་ངེས་ཅན་དེ་གཞི་བཟུང་གིས་ཨ་ནི་ཁོ་མར་བཏང་ཡོང་དགོས་རེད། བྱས་ཙང་ད་གཅིན་པ་ལབ་ར་བ། ད་ང་ཚོས་དེ་ལ་གཅིན་པ་ཟེར་ལབ་ར་བ། ད་བྱས་ཙང་འཇིག་རྟེན་འདི་ནང་ལ་ད་སྲོག་ཆགས་དང་སྐྱེ་དངོས་ཚང་སྲོག་ཆགས་ཚང་མ་ལ་ད་གང་ལྟར་སེམས་ཅན་སྲོག་ཆགས་རིགས་ཚང་མ་ལ་གཅིན་པ་ང་ཚོའི་མ་ལག་ཡོད་པ་ནང་བཞིན་ཁོ་ཚོ་ལ་མ་ལག་ཡོད་རེད། ང་ཚོའི་མ་ལག་ཡོད་པ་ནང་བཞིན་ཁོ་ཚོའི་མ་ལག་སྟངས་འཛིན་དང་འགྲོ་སྟངས་ཚང་མ་ད་ག་རང་འགྲོ་གི་རེད། ཡིན་ནའི་དམིགས་བསལ་ང་ཚོ་མི་གིས་ང་རང་ཚོ་ཤེས་པ་བེད་སྤྱོད་བཏང་ནས་མི་གིས་ང་རང་ཚོ་གཅིན་དོར་མ་ལག་ལབ་ཡ་དེ་ག་ལ་དམིགས་བསལ་གྱི་སློབ་སྦྱོང་བྱས་ནས་གཅིན་དོར་མ་ལག་འགྲོ་སྟངས་ག་འདྲས་ཅིག་རེད་འདུག་རེད་བ། གཅིན་དོར་མ་ལག་གི་འགྲོ་སྟངས་དང་དེ་གི་ཚང་མ་བརྒྱུད་རིམ་ཅིག་ཡག་པོ་བརྟག་དཔྱད་བྱས་ནས་འདིའི་གཞི་བཟུང་གི་འདིའི་བརྟག་དཔྱད་བྱས་པའི་གི་ཁེ་ཕན་ལ་བལྟས་ནས་གཅིན་དོར་མ་ལག་དང་འབྲེལ་བའི་ནད་གཞི་མང་པོ་ཅིག་འདི་བརྒྱུད་ནས་སྨན་བཅོས་བྱེད་ཐུབ་ཡ་དང་རེད་བ། འོ་དེ་འདྲས་ཅིག་ཡོད་རེད། ད་སེམས་ཅན་གཞན་པ་ཁྱི་འདྲ་བོ་དང་དེ་གི་ཡིན་ན་གཅིན་པ་དེ་གི་དམིགས་བསལ་གྱི་གཅིན་དོར་མ་ལག་དང་དེ་འདྲས་ག་ལ་འདི་དོ་སྣང་ཡང་ཡོད་མ་རེད། ཨ་ནི་ཁོ་རང་ཚོ་གཅིན་པ་འདི་གའི་མང་ཆེ་འགྲོ་ཡང་སོ་སོ་ས་ཆ་རྟགས་རྒྱག་ཡ་དང་དེ་འདྲའི་གཅིན་པ་བཏང་ནས་འདི་འགྲོ་ཡ་མ་གཏོགས་ལས་ཀ་ཟེར་ཡོད་མ་རེད། ད་ང་ཚོ་མི་འགྲོ་ཡིན་ན་གཅིན་པ་བརྒྱུད་ནས་ཡང་ན་ཚ་མང་པོ་ཅིག་བརྟག་དཔྱད་བྱེད་ཡ་རེད། གཅིན་པ་བརྒྱུད་ནས་ག་ལ་ན་གཅིན་པ་བྱས་ཙང་གཅིན་པ་འདི་ག་ནས་གྲུབ་པ་ལབ་ན་མཁལ་མ་ནས་གྲུབ་པ་རེད། མཁལ་མ་འདི་གཟུགས་པོ་གི་གཟུགས་པོ་ཆ་ཤས་ནང་ནས་ནི་གཟུགས་པོ་སྟངས་འཛིན་གཟུགས་པོའི་ནང་ལོགས་ཀྱི་ཁྲག་ཤེད་དང་རེད་བ། ཨ་ནི་གཟུགས་པོ་གི་སྐྱུར་བུལ་གྱི་ཚད་གཞི་ཅིག་ཡོད་ར། pH འདི་གས་བྱས། blood pressure ཁྲག་ཤེད། འོ་འདི་དང་ཨ་ནི་ཡང་འདི་དེ་བཞིན་གྱི་ཡང་པ་ལ་སི་མ་གི་ཀོམ་པོ་ནེན་མང་པོ་ཅིག་ཡོད་ར། ད་གྱེས་གཟུགས་ལབ་ར། ད་གྱེས་གཟུགས་དང་འདི་འདྲའི་གི་ནང་ལོགས་ལ་ཆ་ད་ང་ཚོ་འདུས་རྫས་མང་པོ་ཅིག་ཡོད་ར། འདི་གས་ཚང་མ་བཏང་སྙོམས་བྱས་རེད་བ། འདི་གས་ཚང་མ་བཏང་སྙོམས་བྱས་འདི་འདྲའི་གི་དབང་པོ་གལ་ཆེན་པོ་ཅིག་ཡིན་པ་ཙང་ང་ཚོ་གི་ཨ་ནི་མཁལ་མ་ལས་ཀྱི་གྲུབ་པའི་མར་མཐར་སྙིགས་མ་མར་འདོན་སྐྱོ་གི་ཨ་ནི་གཅིན་པ་དང་ཆབ་གསང་རག་ར། ད་ང་ཚོ་འདི་ནས་ང་ཚོ་མང་པོ་ཅིག་ཨ་ནི་མིའི་ན་ཚ་མང་པོ་ཅིག་ང་ཚོ་འདི་ནས་བརྟག་དཔྱད་བྱེད་ཐུབ་རེད། ད་ཡིན་ནའི་སྔོན་མ་ཡི་སྲོལ་རྒྱུན་ནང་ལ་ད་ཕྱི་རྒྱལ་ཁག་དང་ང་ཚོ་བོད་པའི་སྨན་གཞུང་ནང་ལ་སྲོལ་རྒྱུན་ནང་ལ་གཅིན་པ་བརྒྱུད་ནས་ང་ཚོ་ན་ཚ་འདྲ་མ་འདྲ་བརྟག་དཔྱད་བྱས་ཡོད་རེད་བ། ད་ཡིན་ནའི་འདིའི་སྲོལ་རྒྱུན་ཁོ་རང་གི་ད་དམིགས་བསལ་ཁྱད་པར་ཅན་གྱི་ཨ་ནི་བཅོས་ཐབས་དང་བརྟག་དཔྱད་བྱེད་སྟངས་ལམ་ནས་གཅིན་པ་དྲི་མ་ལྟ་ཡ་དང་གཅིན་པའི་ཁ་དོག་ལྟ་ཡ། གཅིན་པའི་གི་བྲོ་བ་ལྟ་ཡ་རེད་བ། དེ་གའི་བརྒྱུད་ནས་མིའི་གཟུགས་པོའི་ནང་ན་ཚ་མང་པོ་ཅིག་ཤེས་ཐུབ་ཀྱི་རེད། ད་ཡིན་ནའི་དེང་དུས་ཚན་རིག་གི་སྐྱེ་དངོས་ཚན་རིག་གི་ཡར་རྒྱས་ཡར་ཐོན་ཕྱིན་པའི་གི་ཉེར་ལེན་ལྟ་ནས་ང་ཚོ་གཅིན་པ་བརྒྱུད་ནས་མང་པོ་ཅིག་བརྟག་དཔྱད་བྱས་ཡོད་རེད། ང་ཚོ་ནམ་རྒྱུན་སོ་སོ་མ་བདེ་ཡ་རོ་ཆགས་ཕྱིན་ན་གཅིན་པ་སེམ་པལ་གཅིན་པ་གི་སེམ་པལ་འདི་སྨན་ཁང་ལ་སྤྲད་དགོས་ཀྱི་འདུག་གཅིན་པ་བརྒྱུད་ནས་ན་ཚ་མང་པོ་ཞིག་བརྟག་དཔྱད་བྱེད་ཀྱི་འདུག་བྱས་ཙང་གཅིན་པའི་ཁ་དོག་ལ་བརྒྱུད་ནས་བརྟག་དཔྱད་བྱེད་ཡ་དང་གཅིན་པའི་ནང་ལ་སྤྲི་རྫས་ཡོད་མ་ཡོད་རེད་བ། དེ་འདྲའི་བརྟག་དཔྱད་ཀྱི་ཡང་བུད་མེད་ཡིན་ན་སྤུ་གུ་འཁོར་མ་འཁོར་ལབ་ཡ་དེ་གི་ཚང་མ་གཅིན་པའི་ནང་ལ་པྲོ་ཊིན་ཡོད་མེད་ཡོད་ལྟ་ཡ་ནས་འདུག་བ། བྱས་ཙང་ཡང་གཅིན་པའི་ནང་ལོགས་ལ་ཡང་གཅིན་པ་དེ་ཏིས་མངར་ཅིག་མངར་གྱི་རང་བཞིན་ཤུགས་ཆེན་པོ་ཡོད་པས་ན་མི་དེ་ཡང་ག་ལབ་ན་གཅིན་སྙི་ན་ཚ་འདུག་ལབ་ཡ་ཌའི་བི་ཊིས་རེད་བ། ཡང་གཅིན་པའི་ནང་ལོགས་ལ་ཏིས་ཅིག་དམར་ཤིག་འདྲ་བོ་ཡིན་ན་ཡང་དེ་གོ་ན་གཟུགས་པོའི་ནང་ལོགས་ལ་ཁྲག་གི་ཡང་མ་ཁྲག་ནང་ལོགས་ལ་ཅིག་རྨས་སྐྱོན་བྱུང་ཡ་དང་དེ་འདྲ་གི་ཡང་རྒྱུ་མཚན་བཤད་ཡ་ཡོད་རྒྱུ་རེད་བ། ཡང་ཆབ་གསང་ནང་ལོགས་ལ་ང་ཚོ་གི་ཁྲག་ཟུངས་ཁྲག་དཀར་པོ་ལབ་རེད་བ། White blood cell དེ་འདྲ་གི་མང་པོ་ཅིག་གི་གྲུབ་བསྡད་རྒྱུ་རེད་ཅིག་ང་ཚོ་ཡི་ཆ་ཤས་ནང་ལ་དོ་སྣང་བྱུང་བ་ཡིན་ན་ཡང་མི་དེ་ག་ལ་ཡང་ན་ཚ་ཨེ་འདི་གི་དེ་དང་དེ་བཞིན་གྱི་ཡང་ན་ཚ་ཨེ་འདི་མང་པོ་ལྟ་ཡ་ཡོད་རྒྱུ། བྱས་ཙང་གཅིན་པ་བརྒྱུད་ནས་ན་ཚ་མང་པོ་ཤེས། ག་རེ་བྱས་ནས་གཅིན་པ་བརྒྱུད་ནས་ན་ཚ་མང་པོ་ཞིག་ང་ཚོ་ལྟ་ཐུབ་ཀྱི་རེད་ལབ་ན། གཅིན་པ་དེ་ང་ཚོ་མཁལ་མ་ནས་གྲུབ་པ་རེད། མཁལ་མ་གི་མི་དགོས་ཡ་དེ་ཚང་མ་མར་དོར་ནས་མཐའ་མ་དེ་ཨ་ནི་གཟུགས་པོ་ཡི་གཤེར་ཁུ་མི་དགོས་ཡ་དེ་ཚང་མ་མར་ཨ་ནི་ང་ཚོ་གཅིན་པའི་ནང་བབས་ཡོང་གི་རེད། གཅིན་པ་བརྒྱུད་ནས་ང་ཚོ་གི་བྱས་ཙང་ཧ་གོ་ཙང་མཁལ་མ་དེ་དམིགས་བསལ་གལ་ཆེན་པོ་ག་རེ་ཆགས་བསྡད་ཡོད་ལབ་ན། བྱས་ཙང་གཟུགས་པོའི་གི་ཧོ་མིའོ་སི་ཊེ་སིས་ལབ་འདུག་གཟུགས་པོའི་གི་ནང་ལོགས་ལ་བཏང་སྙོམས་ཉན་ཡ་ཞིག་འདུག་དཔེ་གལ་ཆེན་པོ་ཆགས་ཀྱི་རེད། དམིགས་བསལ་གཟུགས་པོའི་གི་pH་ད་ལྟ་སྐྱུར་བུལ་གྱི་ཚད་གཞི་དང་གཟུགས་པོའི་ནང་ལོགས་ལ་ད་ལྟ་ང་ཚོ་blood pressure་ལབ་འདུག་གཟུགས་པོའི་གི་ནང་ལོགས་ལ་ཁྲག་ཤེད་དེ་གི་བཏང་སྙོམས་བྱས། དེ་བཞིན་གྱི་ཡང་ཁོ་ཆུང་ཙག་ཆུང་ཙག་ལས་གལ་ཆེན་པོ་མང་པོ་ཅིག་མཉམ་དུ་ཚུད་བསྡད་ཡོད་རེད། བྱས་ཙང་ད་ང་ཚོ་སི་ལའིཌ་ནང་ཡོད་པ་ནང་བཞིན་རེད། སྐྱེ་དངོས་ཀྱི་རྙིང་ཚབ། སྐྱེ་དངོས་ཀྱི་སྙིགས་རྫས་གསར་འབྱེད་ཀྱི་མཐར་འབྱུང་དངོས་རྫས་བེད་མེད་རྣམས་ཕྱིར་དོར་བའི་ངང་ལ་དེ་ག་ལ་སྙིགས་དོར་ལབ་ཀྱི་རེད། ཨེགས་ཀྲི་རི་ཊི། སྐྱེ་དངོས་མི་འདྲ་བ་ལ་སྙིགས་དོར་བྱེད་སྟངས་ལོགས་ཀ་ལོགས་ཀ་བྱེད་ཚུལ་མང་པོ་ཡོད་རེད་ཟེར། བྱས་ཙང་ཕྲ་ཕུང་རྐྱང་གྲུབ་ཀྱི་སྐྱེ་དངོས་ཡིན་ཚེ། ཡུ་ནི་སེ་ལུ་ལར། ཁྱབ་བྱེད་བྱེད་ནུས་ཀྱི་དཔྱད་དེ་ཟེར་བ། ང་ཚོ་ཨེན་གལ་མེན་ཊི་དང་དེ་འདྲ་གི་བྱས་ནས་ང་ཚོ་མི་དགོས་ཡ་དེ་གི་ཚང་མ་ཨེ་མུ་བ་དེ་གི་ད་ང་ཚོ་རེད་བ། ཨེ་མུ་བ་དེ་གི་ང་ཚོ་ཚུར་བསྐུམ་ནས་སོ་སོ་མི་དགོས་ཡ་དེ་གི་ཚང་མ་ཡང་ཚུར་ཟུར་ལ་ཕར་བཏང་ནས་བྱས་ནས་མར་ཕྱི་ལོགས་དོར་ཡ་ང་ཚོ་བྱེད་སྟངས་ཅིག་ཡོད་རེད་བ། འོ་དེ་འདྲ་ནང་བཞིན་ཕྲ་ཕུང་རྐྱང་རྟེན། ཡང་ཕྲ་ཕུང་དུ་མ་སྲོག་ཆགས་དེ་གའི་བྱེད་ནུས་དམིགས་བསལ་གྱི་དབང་པོ་བེད་སྤྱོད་བཏང་ནས་རེད་བ། ང་ཚོ་མི་ཡིན་ན་མཁལ་མ་དེ་གའི་བེད་སྤྱོད་བཏང་མཐར་མར་གཅིན་ལམ་ནང་འགྲོ། གཅིན་སྦུག་ནང་སླེབས། གཅིན་སྦུག་བརྒྱུད་ནས་མར་ང་ཚོ་གཅིན་ལམ་བརྒྱུད་ནས་མར་ཕྱི་ལོགས་དོར་ཡ་དེ་འདྲ་མི་སྐྱེ་ཕུང་དུ་མས་གྲུབ་ཀྱང་མལ་ཊི་སེ་ལུ་ལར་ཨོར་ག་ནི་ཛམ། ད་ང་ཚོ་མི་དང་སྲོག་ཆགས་ལ་སོགས་པ། འོ་འདི་གའི་ཚང་མ་གིས་ང་ཚོ་དམིགས་བསལ་དབང་པོ་བེད་སྤྱོད་བཏང་ཡ་བྱས། འོ་དེ་འདྲ་གི་གང་ལྟར་མི་དགོས་ཀྱི་ནང་ལོགས་ནས་མི་དགོས་ཡ་ཕྱི་ལ་དོར་ཡ་དེ་ལ་ང་ཚོ་ཨེགས་ཀྲི་རི་ཊི་རི་སི་སི་ཊེམ་ར་སྙིགས་དོར་མ་ལག་ར་ར་བ། དེ་ནས་དམིགས་བསལ་མིའི་ནང་ལོགས་ལ་ད་ང་ཚོ་ཡུ་རི་ནེ་རི་སི་སི་ཊེམ་གཅིན་དོར་མ་ལག་ལ་ར་བ། ད་གཅིན་དོར་མ་ལག་ནང་མཁལ་མ་དེ་དབང་པོ་གཙོ་བོ་ཆགས་བསྡད་ཡོད་རེད་ར་བ། གཅིན་དོར་མ་ལག་ནང་ལོགས་ནས་མཁལ་མ་གི་དེ་མཁལ་མ་རྣམ་རྟོག་ལ་ང་ཚོ་དབང་པོ་མང་པོ་ཅིག་རྣམ་རྟོག་གྲུབ་བཞག་ཡོད་རེད། དབང་པོ་ལ་ད་ག་ད་ནང་ཚགས་མང་པོ་ཅིག་ད་འདི་འདྲ་བོ་འདི་ཡིན་ན་ང་ཚོ་གཅིན་དོར་མ་ལག་གི་ང་ཚོ་གཅིན་དོར་མ་ལག་གཙོ་བོ་ཆགས་བསྡད་ར། ང་ཚོ་ལ་མཁལ་མ་གཉིས་གྲུབ་བསྡད་ར། མཁལ་མ་གཉིས་གྲུབ། མཁལ་མ་གཉིས་ནས་འདི་སྡོད་རྩ་ར། འདི་ང་ཚོ་སྡོད་རྩ་བྱས་ར། སྡོད་རྩ། འདི་འཕར་རྩ་བྱས་ར། ཨར་ཊི་རི་དང་ཝེན་སི་ར། འདི་ཝེན་སི་འདི་ཨར་ཊི་རི་ར། ད་ང་ཚོ་གཟུགས་པོ་ནང་ལོགས་ནས་གཟུགས་པོ་ནས་ཁྲག་རྫོགས་པ་དེ་གི་ཚང་མ་ང་ཚོ་འདི་བརྒྱུད་ནས་ཚུར་སླེབས་ཡོང་ར། འདི་ནས་གཙང་མ་བཟོས་ནས་གཙང་མ་བཟོས་ནས་གཙང་མ་དེ་གི་ཚང་མ་ཕར་འདི་ཝེན་བརྒྱུད་ནས་ཕར་ང་ཚོ་གཟུགས་པོ་ནང་ལ་ཡང་འཁོར་སྐྱོད་ནང་རིམ་བཞིན་སྐོར་རྒྱག་ནས་མུ་མཐུད་བཏང་དགོས་རེད་ཟེར་བ། བྱས་ཙང་ད་ང་ཚོ་གི་གཅིན་དོར་མ་ལག་མིའི་གཟུགས་པོའི་ནང་གཅིན་དོར་མ་ལག་ནས་གཙོ་བོ་མཁལ་མ་གཉིས་ལས་གྲུབ་པ་བྱས་རེད་བ། མཁལ་མ་གཉིས་ལས་གྲུབ་པ་བྱས། དེ་ནས་མཁལ་མའི་ནང་ལོགས་ལ་ད་ང་ཚོ་ཞིབ་ཕྲ་འགྲོ་བ་ན་མང་པོ་ཞེ་དྲག་ཡོད་རེད། མཁལ་མའི་སྟོད་སྒང་གཉིས་ལ་ཨེ་ཌི་ནལ་གྷི་ལེན་ཌི་ལབ་འདུག་བ། མཁལ་མའི་རྨེན་བུ། མཁལ་མའི་རྨེན་བུ་བྱས། དེ་ནས་མཁལ་མའི་ནང་ལོགས་ལ་མཁལ་མ་གཉིས་གྲུབ་པ་བྱས། མཁལ་མ་གཉིས་དེ་སྡོད་རྩ་དང་འཕར་རྩ་གིས་མཐུད་བརྒྱབ་ཡོད་པ་བྱས། དེ་ནས་མཁལ་མ་ནས་མར་འགྲོ་བའི་གི་ལམ་དེ་ལ་གཅིན་ལམ་ཟེར་ར། གཅིན་ལམ་ལབ་ནའི་འགྲིག་རེད། གཅིན་སྦུག་ལབ་ནའི་འགྲིག་རེད། གཅིན་འདྲེན་སྦུ་གུ་ལབ་ནའི་འགྲིག་རེད། གང་ལྟར་གཅིན་སྦུག་བྱས་ར། དེ་ནས་གཅིན་སྦུག་ནས་མར་སླེབས་ནས་དེ་ལ་གཅིན་སྒམ། གཅིན་པ་བསགས་ས་གསོག་ས་དེ་ཡོད་ར། དེ་སྒམ་དེ་བྱས། དེ་ནས་དེ་ཁ་དེ་བརྒྱུད་ནས་མར་གཅིན་ལམ་མར་ཕྱི་ལོགས་ལ་དོར་ཡ་གི་ལམ་ཁ་ཁུག་དེ་གཅིན་ལམ། འོ་འདི་འདྲ་རེད། ད་ཡིན་ནའི་ང་ཚོ་མཁལ་མ་དེ་མར་ཞིབ་ཕྲ་བལྟས་པས་ན། ང་ཚོ་མཁལ་མ་དེ་ཞིབ་ཕྲ་བལྟས་པས་ན་ག་འདྲ་རེད་ལབ་ན། འདི་འདྲ་རེད། མཁལ་མ་དེ་མཁལ་མའི་ཕུང་པོ་ད་ཕུང་གྲུབ་དེ་མར་ཞིབ་ཕྲ་བལྟས་པས་ན་ང་ཚོ་མཁལ་མ་དེ་འདི་འདྲ་ཅིག་ལ་ལྟ་ཡ་རེད། ད་མཁལ་མའི་ནང་ལོགས་ག་རེ་འདུག་རེད་བ། མཁལ་མའི་ནང་ལོགས་ལ་མཁལ་མ་ག་ཅིག་མཁལ་མ་གཅིག་ལ་ཆ་བཞག་པས་ན་ད་ང་ཚོ་གཡོན་ཕྱོགས་ཀྱི་མཁལ་མ་རེད། ད་གཡས་ཕྱོགས་ནས་ང་ཚོ་འདི་ནས་ལྟ་སྟངས་བྱས་ན་གཡས་ཕྱོགས་རེད་བ། གཡས་ཀྱི་མཁལ་མ་དེ་ལ་སྡོད་རྩ་དང་འཕར་རྩ་བྱས། དེའི་ནང་ལོགས་ལ་ད་གལ་ཆེན་པོ། དེའི་ནང་ལོགས་ཀྱི་དབང་པོ་དེ་གི་ད་དེའི་ནང་ལོགས་ཡོད་ཀྱོག་གི་མཁལ་མའི་ནང་ལོགས་ཡོད་ཀྱོག་གི་ནང་ས་གྲུབ་ཆ་དེ་གི་ཨ་ནི་ང་ཚོ་མཁལ་མའི་ནང་ལོགས་ལ་ཁྲག་གཙང་མ་བཟོ་ཡ་གི་བྱེད་ལས་གལ་ཆེ་ཤོས་དེ་གི་ནང་ལོགས་དེ་གི་བྱེད་དགོས་རེད། བྱས་ཙང་ནང་ལོགས་ག་རེ་ག་རེ་ཡོད་ལབ་ཡིན་ན། སྔོན་ལ་ང་ཚོ་ཕྱི་མའི་གི་མཁལ་མའི་གི་ཕྱི་ལོགས་དེ་གི་ཚང་མ་དེ་ཕྱི་ལོགས་པགས་པ་དང་ཕྱི་ལོགས་ཡོད་ཀྱོག་དེ་གི་ཚང་མ་ང་ཚོ་དེ་ལ་ག་རེ་ལབ་དགོས་ལབ་ན་དབྱིན་ཇིའི་ཐོག་ནས་རེ་ནལ་ཀོར་ཊེག་སི་ལབ་ར། རེ་ནལ་ཀོར་ཊེག་སི། ཡང་མིན་ན་ང་ཚོ་བོད་སྐད་ཐོག་ནས་སྐྱི་རྒྱུ་ལབ་རེད་ར། རེ་ནལ་ཀོར་ཊེག་སི། བོད་སྐད་ཐོག་ནས་ཀོར་ཊེག་སྐྱི་རྒྱུ། རེ་ནལ་ཀོར་ཊེག་སི། རེ་ནལ་ལབ་པའི་ཤོག་ག་དུས་ནས་མཁལ་མ་དང་འབྲེལ་བ་ཡོད་རྒྱུ། ཀིཌ་ནི་ར། ཀིཌ་ནི་དང་མཁལ་མ་དང་འབྲེལ་བ་ཡོད་རྒྱུ། ཚིག་ཐམས་ཅད་ལ་ཡི་རེ་ནལ། རེ་ནལ་ནི་བེད་སྤྱོད་གནང་གི་རེད། ཨ་ནི་དེའི་ནང་ལོགས་ལ་ང་ཚོ་དེ་ཤ་མོང་བཟོ་ལྟ་འགྲོ་འདི་ནང་ལོགས་ལོགས་ཀ་ལོགས་ཀ་ལོགས་ཀ་འདུག་ཨ། དེ་ལ་ག་ལབ་ན་ནང་སྐྱི་ལབ་རེད། དེ་ལ་ག་ལབ་ན་ང་ཚོ་རེ་ནལ་མེ་ཌུ་ལ། རེ་ནལ་མེ་ཌུ་ལ། འདི་ནང་སྐྱི་ལབ་རེད། ད་རེ་ནལ་ཀོར་ཊེག་སི་དང་རེ་ནལ་མེ་ཌུ་ལ་ལབ་དོ། སྐྱི་རྒྱུ་དང་ནང་སྙིང་ལབ་དོ། ནང་སྙིང་། སྐྱི་རྒྱུ་དང་ནང་སྙིང་ནང་ལོགས་ལ་ང་ཚོ་མཁལ་མའི་གི་བྱེད་ལས་གཙོ་བོ་ཆེ་ཤོས་ཚང་མ་འདི་ནང་ཚུད་བསྡད་ཡོད་རེད། རེད་བ། དེ་ནས་ཚུད་བྱས་འདི་ནས་མཁལ་སྦུག་མར་འགྲོ་གི་རེད། ད་ང་ཚོ་འདི་ནང་ལོགས་ལ་མཁལ་མའི་གི་བྱེད་ལས། མཁལ་མའི་བྱེད་ལས་ཚང་མ་ག་འདྲས་ཞིག་སྟངས་འཛིན་བྱེད་དགོས་ན། ད་ང་ཚོ་འདི་ནང་སྔོན་ལ་སི་ལའིཌ་ནང་མར་རོབ་ཙམ་འགྲོ་གི་ཡིན་རེད་བ། མིའི་སྙིགས་དོར་གྱི་དབང་པོ་མ་ལག་ནི་པེ་རི་ཏར་མཁལ་མ་དང་གཅིན་སྦུག་དེ་ནས་གཅིན་སྒམ་ཡུ་རེ་ཐ་ར། ཡུ་རི་ནར་བྷི་ལེ་ཌར། ཡུ་རེ་ཐ་ར་གཅིན་ལམ་རེད་བ། གཅིག་གི་མ་ལག་ཅིག་ཡིན་པ་དང་། ཨ་ནི་མིའི་ལུས་པོ་གི་གསུས་ཁོག་གི་རྒྱབ་གཡོན་དང་གཡས་གཡོན་གཉིས་སུ་གཅིན་དོར་མ་ལག་དབང་པོ་གཙོ་བོ་དེ་ཆགས་ཡོད་རེད་ཟེར་བ། དེ་ནས་གཅིན་པ་དེ་ཟེར་བ། མཁལ་ཕོར་ཟེར་བ། པེལ་ཝིས་ལབ་ར། ད་དེ་ལ་ང་ཚོ་དེ་ལ་མཁལ་ཕོར་ལབ་ར། པེལ་ཝིས། པེལ་ཝིས་ར། ད་ང་ཚོ་ག་འདྲ་ལབ་ན། དེ་གའི་ནང་ལོགས་ལ་ཟེར་དེ་སྐྱི་རྒྱུ་དང་ཟེར་རེ་ནལ་ཀོར་ཊེག་སི་དང་ནང་སྙིང་ལབ་ར། མེ་ཌུ་ལ། རེ་ནལ་མེ་ཌུ་ལ་ནང་ལོགས་ལ་ཨ་ནི་མཁལ་མ་གི་བྱེད་ལས་གཙོ་བོ་གཙང་མ་བཟོ་ག་དེ་གའི་ཚང་མ་བཟོས་ནས་མཐར་མི་དགོས་ཡ་དང་ཆུ་གཤེར་མི་དགོས་ཡ་དེ་གའི་ཚང་མ་ལོག་ཨ་ནི་དེ་ནས་བརྒྱུད་ནས་ད་དེའི་ནང་ལོགས་ལ་ང་ཚོ་ཡང་ དབྱེ་བ་མང་པོ་རེད། ད་འདི་ནང་ལ་མེ་ཇོར་ཁའི་ལེགས་ལབ་ཡ་འདི་ཡོད་རེད། མེ་ཇོར་ཁའི་ལེགས་དང་མའི་ནོར་ཁའི་ལེགས་ལབ་ཡ་ཡོད་རེད། ད་འདི་ནང་ལ་མའི་ནོར་དང་མེ་ཇོར་ཁའི་ལེགས། སྔོན་ལ་མེ་ཇོར་ཁའི་ལེགས་ལབ་ཡ་འདི་སྔོན་ལ་མོ་ག་ཡི་རྙིང་མ་ཤེས་རིག་འདི་ག་ཚང་མ་མའི་ནོར་ཁའི་ལེགས་ཀྱི་ཚང་མ་ཚུར་བསྡུས། མའི་ནོར་ཁའི་ལེགས་ནས་མེ་ཇོར་ཁའི་ལེགས་ལ་སྤྲད་ནས་རིམ་བཞིན་འདི་ག་ཚང་མ་འདི་ཚང་མ་ག་ལ་ནི་མཁལ་ཕོར་རེད། པེལ་ཝིས། མཁལ་ཕོར་འདི་འདིའི་གཡས་གཡོན་ཚང་མ། མཁལ་ཕོར་བརྒྱུད་ནས་ང་ཚོ་མར་གཅིན་སྒམ་ནང་མར་སྦུ་གུ་ནང་མར་མཁལ་མའི་སྦུ་གུ་ནང་མར་བཏང་རེད་བ། གཅིན་སྦུག་ལབ་ནས་མཁལ་སྦུག་ལ་ད་འདི་མཁལ་གཅིན་སྦུག་ལབ་ནས་འགྲིག་གི་རེད། ཡང་མིན་གཅིན་འདྲེན་སྦུ་གུ་ཟེར་བ། འདི་བརྒྱུད་ནས་མར་བཏང་ནས་མིའི་འོག་ལ་ང་ཚོ་གཅིན་སྒམ་བྷི་ལེ་ཌར་ནང་བསགས། རིམ་བཞིན་གཅིན་ལམ་བརྒྱུད་ནས་མར་བཏང་གི་རེད། ད་ང་ཚོ་གི་མཁལ་མ་གཉིས་ལས་གྲུབ་པ་བྱས། མཁལ་མའི་གི་ནང་ལོགས་ལ་བྱེད་ལས་གཙོ་བོ་ག་ལབ་ན་ནང་སྐྱི་དང་ནང་སྙིང་དང་སྐྱི་རྒྱུ་རེ་ནལ་ཀོར་ཊེགས་དང་རེ་ནལ་མེ་ཌུ་ལ་ནང་ལོགས་ལ་ད་ཞིབ་ཞིང་ཕྲ་བ་བྱེད་ལས་ཞིབ་ཕྲ་ཞེ་པོ་ཡོད་རེད། བྱས་ཙང་འདི་གའི་བྱེད་ལས་བས་པ་ཨ་ནི་ཐ་མལ་མི་དགོས་པ་དང་ཨ་ནི་ང་ཚོ་རྡུལ་མི་དགོས་པ་དང་རྫས་མི་དགོས་པ་དང་ཚང་མ་དབྱེ་བ་ཕྱེ་ནས་མི་དགོས་པ་ཐ་མ་ཐ་མལ་མཐའ་མཇུག་མི་དགོས་པ་ཚང་མ་ལོ་ང་ཚོ་མར་ཁའི་ལེགས་མེ་ཇོར་ཁའི་ལེགས་དང་མའི་ནོར་ཁའི་ལེགས་བརྒྱུད་ནས་ང་ཚོ་པེལ་ཝིས་མཁལ་ཕོར་ནང་བླུགས། མཁལ་ཕོར་བརྒྱུད་ནས་མར་བྱས་ནས་ང་ཚོ་གཅིན་སྦུག་བརྒྱུད་ནས་མར་བྱས་ནས་ད་ཕྱི་ལོགས་དོར་དགོས་རེད། བྱས་ཙང་དེ་གི་ང་ཚོ་གི་དེ་མི་ད་ལྟ་གཅིན་དོར་མ་ལག་གི་བརྒྱུད་རིམ་གཙོ་བོ་ད་ལྟ་དེ་མ་ལག་ཆ་ཚང་ཞིག་འགྲེལ་བཤད་འདི་འདྲ་ཅིག་བྱས་རེད་བ། ད་ང་ཚོ་མི་གི་གཅིན་དོར་མ་ལག་གི་བྱེད་ལས་གཙོ་བོ་ག་རེ་རེད་ཟེར། ད་གིན་ངས་ཞུས་པ་ནང་བཞིན་ང་ཚོ་གཙོ་བོ་དེ་ཧོ་མིའོ་སི་ཊེ་སིས་ར། བཏང་སྙོམས་ཉར་ཡ་གཟུགས་པོའི་ནང་ལོགས་ད་ག་རེ་དང་ག་རེ་བཏང་སྙོམས་ཉར་དགོས་རེད་ར། གཟུགས་པོའི་pH་ར། སྐྱུར་བུལ་གྱི་ཚད་གཞི་དེ་བཏང་སྙོམས་བྱས་བྱས། གཟུགས་པོའི་ནང་ལོགས་ཁྲག་ཤེད་དེ་གི་བཏང་སྙོམས་བྱས་བྱས། ད་གལ་ཆེ་འདི་ལ་དཔག་འདི་དང་དེ་བཞིན་གྱི་ཨ་ནི་ང་ཚོ་ཡི་གཟུགས་པོའི་ནང་ལོགས་ལ་ད་མེ་ཊ་བོ་ལིག་ཝེསཊ་ལབ་འདུག་བ། ནུས་འགྱུར་སྙིགས་མ་མེ་ཊ་བོ་ལིག་ར། ད་ནུས་འགྱུར་ཟས་ཟས་པའི་གི་བཅུད་དེ་གའི་གི་ཁོས་ང་ཚོ་གཟུགས་པོ་ལ་ནུས་ཤུགས་བསྐྲུན་ཡ་ད་མང་པོ་ཅིག་བྱེད་དགོས་ར། དེ་དེ་གི་ཆེད་དེ་གའི་བྱས་ཚར་ནས་དེའི་བརྒྱུད་ནས་སྙིགས་མ་མང་པོ་ཞིག་འདོན་ཡོང་དགོས་རེད། དེ་གི་སྙིགས་མ་དེ་གའི་ཚང་མ་མར་གཙང་མ་བཟོས་ནས་མར་དོར་ཡ་དེ་གའི་བྱས་ཙང་དེ་གཙོ་བོ་མེ་ཊ་བོ་ལིག་ཝེསཊ་དེ་གའི་མར་བཏོན་ཡ་དེ་གཙོ་བོ་ཡིན་ཙང་དེ་གི་བྱེད་ལས་གཙོ་བོ་གཅིག་བྱས། ཁྲག་ཤེད་དང་ཁྲག་གི་འབོར་ཚད་ལབ་འདུག་ང་ཚོ་སི་ལའིཌ་ནང་ཡོད་པ་ནང་བཞིན། བྷི་ལཌ་ཝོ་ལུམ་ལབ་དང་ཁྲག་འབོར་ཚད་སྟངས་འཛིན་བྱས། གཟུགས་པོའི་ནང་ལོགས་ཆུ་ག་ཚད་མང་པོ་དགོས་འདུག་ཆུ་མང་ཉུང་དང་ཚང་མ་སྟངས་འཛིན་བྱས། ཚང་མ་མཁལ་མ་གི་མཁལ་མའི་བྱེད་ལས་དེ་གི་རག་ལས་ཡོད་རེད། བྱས་ཙང་མཁལ་མའི་བྱེད་ལས་ལས་དེ་དཔེ་གལ་ཆེན་པོ་རེད། མི་ལ་མཁལ་མ་ལབ་དེ་ང་ཚོ་མི་མཁལ་མ་ནད་པ་ཅིག་ཡིན་ན་དཔེ་དཀའ་ངལ་འཕྲད་ཀྱི་འདུག་ང་ཚོ་མཁལ་མ་ཞལ་འདེབས་རག་ནས་ཞལ་འདེབས་རག་ནས་མཁལ་མ་ཡོད་པའི་མཁལ་མ་ཞལ་འདེབས་རག་ནས་བྱུང་པས་ནས་གཟུགས་པོ་གི་ཡང་ཁོ་ངོས་ལེན་བྱས་མ་བྱས་དང་དེ་འདྲས་བྱས་ནས་ཡང་མཁལ་མ་དེ་འདྲ་ཀིཌ་ནི་ཌའི་ལི་སིས་ལབ་ར། བཅོས་མའི་མཁལ་མ་འདྲ་བོ་དང་མིས་བཟོས་མཁལ་མ་ད་ག་རེ་ལབ་ནས་གང་ལྟར་ཌའི་ལི་སིས་བེད་སྤྱོད་གནང་ནས་མཁལ་མ་དེ་འདྲའི་མང་པོ་དཀའ་ངལ་འགྲོ་སོང་མང་པོ་དེ་འདྲས་བཏང་དགོས་ཡ་དང་དེ་འདྲའི་ན་ཚ་མཁལ་མའི་ན་ཚ་ན་བས་ན་དེ་འདྲའི་དཀའ་ངལ་ཡོད་རེད། བྱས་ཙང་མཁལ་མ་ལབ་དེ་ང་ཚོ་གཟུགས་པོའི་ནང་ལོགས་ལ་གཟུགས་པོའི་ནང་ལོགས་ཀྱི་ནང་བཅུད་དེ་གའི་ཚང་མ་སྟངས་འཛིན་བྱེད་ཡ་གི་དབང་པོ་གལ་ཆེ་ཤོས་ཅིག་རེད། བྱས་ཙང་མཁལ་མ་ལབ་དེ་བྱས་ཙང་ཁྱེད་རྣམ་པ་གི་མཁལ་མའི་གི་དེ་གའི་ཚང་མ་སློབ་ཚན་བརྒྱུད་ནས་ད་མཁལ་མ་གལ་ཆེན་པོ་ག་གི་ཟིན་པའི་ཆེད་སུ་ཨ་ནི་ཁྱེད་རང་ཚོ་གི་དོ་སྣང་བྱུང་གི་རེད། བྱས་ཙང་མཁལ་མའི་གི་ནང་ལོགས་དམིགས་བསལ་ཡང་ཁྲག་ཤེད་ནང་ལ་མཁལ་མའི་གི་ཡང་ག་ལ་ང་ཚོ་སོ་ཌི་ཡམ་པོ་ཊེ་ཤི་ཡམ་ཁོ་ལོ་རིན་ལབ་ཡ་དེ་ད་ང་ཚོ་རྫས་མང་པོ་ཞིག་འདུག་ད་ལྟ་བུལ་རྫས་དང་ཨ་ནི་པོ་ཊེ་ཤི་ཡམ་ལབ་ན་དུག་སེལ་དཀར་རྫས་ལབ་ཡ་འདྲ་བོ་དང་ཁོ་ལོ་རིན་ར་ཚ་རླུང་རྫས་དེ་ལ་སོགས་པའི་གི་དེ་འདྲས་ཀྱི་ཨ་ནི་པ་ལ་སི་མ་ཀོམ་པོ་ནེནཊ་མང་པོ་ཞིག་ཡོད་ར། དེ་གའི་ཚང་མ་ལ་ཡང་ཁོ་ཚོད་འཛིན་བྱས་དེ་གའི་བྱས། ཨ་ར་ཨ་ངས་ད་གིན་ཞུས་པ་ནང་བཞིན་pH་ར་ང་ཚོ་སྐྱུར་བུལ་གྱི་ཚད་ར་གཟུགས་པོའི་ནང་ལ་སྐྱུར་བུལ་གྱི་ཚད་གཞི་དེ་བཏང་སྙོམས་བྱས་དེ་བྱས། ད་འོ་འདི་གའི་ག་འདྲས་བཏང་སྙོམས་བྱེད་དགོས་ལབ་པས་ན་ད་ཚང་མ་དེའི་ནང་ལོགས་ལ་དེའི་ནང་ལོགས་བྱེད་ལས་མང་པོ་ཞིག་ཡོད་རེད། ད་དེའི་བརྒྱུད་རིམ་བརྒྱུད་ནས་ཁྱེད་རང་ཚོ་རིམ་བཞིན་དེ་མ་ལི་ར་ཤེས་ཀྱི་ར། བྱས་ཙང་མཁལ་མའི་ང་ཚོ་གཟུགས་པོ་ལ་དགོས་ཡ་གི་བཅུད་རྫས་མང་པོ་ཅིག་ཉར་ཚགས་བྱེད་དགོས་རེད། ག་ལབ་ན་དེའི་ནང་ལོགས་ལ། མང་པོ་ཅིག་མར་བཙག་དགོས་བཙག་དགོས་ཡ་ཚང་མ་ག་ཚད་ཐུབ་ཐུབ་ཚུར་ལེན་ཐུབ་པ་བྱས་ནས་ཕྱིས་སུ་གཟུགས་པོའི་ནང་ཡར་རང་འཇགས་བཏང་དགོས་ར་སྡོད་ས་བརྒྱུད་ནས། བྱས་ཙང་ང་ཚོ་གཟུགས་པོའི་ནང་ལ་བཅུད་རྫས་དང་གལ་ཆེ་ཚང་མ་ཉར་ཚགས་བྱས། བྱས་ཙང་མཁལ་མ་གི་གལ་ཆེ་ཤོས་ཧོ་མིའོ་སི་ཊེ་སིས་ར་གཟུགས་པོ་བཏང་སྙོམས་བྱས། གཟུགས་པོའི་ནང་ལོགས་ད་གནད་དོན་གལ་ཆེ་མང་པོ་དེ་གའི་ཚང་མ་བཏང་སྙོམས་བྱས་མཁལ་མའི་བྱེད་ལས་གཙོ་བོ་རེད། ཨོ་ད་མཁལ་མ། ད་མཁལ་མ་དེ་འདྲའི་གཙོ་བོ་ཡིན་ད་ཟེར། ང་ཚོ་མཁལ་མ་ལྟ་དུས་ནི་མཁལ་མ་དེ་འདྲའི་ཆུང་ཆུང་གཉིས་ཅིག་མ་གཏོགས་ཡོད་མ་རེད་བ། མཁལ་མ་ཆེ་ཆུང་གཉིས། མཁལ་མའི་ཁ་དོག་ལ་མཁལ་མ་ལས་ཁ་དོག་ཡང་ཁོ་རེ་ཌིཤ་བྷ་རའུན་ལབ་ད་ཏིས་དམར་སྨུག་དམར་པོ་ཡིན་པ་ལ་བབ་ཏིས་སྨུག་པོ་འདྲ་བོ་ཅིག་རེད། བྷ་རའུན་ར། ག་རེ་ལབ་ཡིན་ན་མཁལ་མའི་ནང་ལོགས་ཁྲག་ཞེ་པོ་རྒྱུག་གི་རེད། ཁོ་ནི་ནང་ལོགས་གང་ཚ་ཁྲག་རྒྱུ་བའི་རྐྱང་རྐྱང་ཡིན་ཙང་ཁྲག་གི་རང་བཞིན་མང་པོ་ཤུགས་ཆེན་པོ་རྒྱག་ཡོད་ཙང་དམར་སྨུག་འདྲ་བོ་ཅིག་རེད། ཁ་དོག་དེ་དམར་སྨུག་འདྲ་བོ་ཅིག་མཁལ་མ་གི་ཁ་དོག་དེ་བྱས། ཁོའི་གི་རིང་ཚད་དེ་ག་རེ་ལབ་ན། མཁལ་མའི་གི་རིང་ཚད་དེ་ཡར་རིང་ཚད་དེ་སེན་ཊི་མི་ཊར་10་འདྲ་བོ་ཅིག་ཕར་རྒྱ་ཁྱོན་ཅིག་ཡོད་རེད་བ། མཁལ་མ་རྒྱ་ཁྱོན་དེ། ཕར་རྒྱ་ཁྱོན་དེ་སེན་ཊི་མི་ཊར་ཝིཌ་ལབ་ར། ད་ཨིན་ཇི་ནང་ནས་5.5་འདྲ་བོ་ཅིག་སེན་ཊི་མི་ཊར་ར། མཁལ་མའི་གི་ཁ་དོག་དེ་རྒྱ་སྨུག་འདྲ་བོ་ཅིག་མཁལ་མ་དེ་མཐུག་ཚད་ག་ཚད་ཟེར་ལབ་ན། མཁལ་མ་དེ་མཐུག་ཚད་ལབ་ན་ད་འདི་ནས་ང་ཚོ་ཝན་ཌའི་མེན་ཤན་ར་ལྟ་སྟངས་གཅིག་ལ་ལྟ་དགོས་ར། མཐུག་ཚད་ལབ་ན་ད་ང་ཚོ་དེ་འདྲའི་མཁལ་མ་རྡོག་རྡོག་ཚུར་འདི་སྟོན་པས་ན་མཁལ་མ་དེ་མཐུག་ཚད་དེ་ག་ཚད་ལབ་ན་སེན་ཊི་མི་ཊར་3། ར། མཐུག་ཚད་དེ་སེན་ཊི་མི་ཊར་3། ར། མཁལ་མ་དེ་ལྗིད་ཁོག་ག་ཚད་ཡོད་རེད། ར། མཁལ་མའི་ལྗིད་ཚད་ག་ཚད་ཡོད་རེད། མཁལ་མའི་ལྗིད་ཚད་དེ་ག་ལ་ནི་གྲམ་150། མཁལ་མའི་ལྗིད་ཚད་ཀྱི་ག་རེ་ང་ཚོ་SI unit mass ར། mass gram 150 gram mass 150། འོ་འདི་ད་མཁལ་མ་སྤྱི་ཡོངས་ཀྱི་མཁལ་མ་འདི་ར། བྱས་ཙང་ང་ཚོ་མཁལ་མའི་ཨེ་འདི་ལྟ་དུས་དབང་པོ་ཆུང་ཆུང་འདི་འདྲ་ཅིག་གིས་གཟུགས་པོའི་ནང་ལོགས་ཁྲག་འཁོར་མ་ནང་ལོགས་ལ་གཟུགས་པོའི་ནང་ལོགས་འདི་འདྲ་གལ་ཆེན་པོ་གི་ལས་ཀ་གལ་ཆེན་པོ་ཅིག་མཁལ་མས་ག་འདྲ་བྱེད་ཐུབ་པ་རེད་ཟེར་བ། མཁལ་མ་ཆུང་ཆུང་གཉིས་ར། ད་མཁལ་མ་ཆུང་ཆུང་གཉིས་ནང་ལོགས་མ། Microscopic level ར་མ། ཞིབ་ཞིང་ཕྲ་བའི་སྒང་ལ་མར་འཛུལ་འགྲོ་བ་ཡིན་ན་ང་ཚོ་མཁལ་མའི་ནང་ལོགས་བྱེད་ལས་གཙོ་བོ་སུས་འགན་འཁུར་ལབ་ན་ནེ་ཧྥི་རོན། ནེ་ཧྥི་རོན། ནེ་ཧྥི་རོན་ལ་ང་ཚོ་གི་བོད་སྐད་ཐོག་ནས་མཁལ་ཕུང་མཁལ་མའི་ཕུང་ད་མཁལ་མའི་མཁལ་ཕུང་ལབ་ར། ད་མཁལ་མའི་ནང་ལ་རྡུལ་ཕྲ་ཤོས་ད་ཕུང་པོ་དེ་མཁལ་ཕུང་ཟེར་ར། ནེ་ཧྥི་རོན་གྱིས་འགན་འཁུར་རེད། བྱས་ཙང་ད་ནེ་ཧྥི་རོན་ང་ཚོ་མཁལ་མའི་ནང་ལ་ནེ་ཧྥི་རོན་ག་ཚོད་ཡོད་རེད། ནེ་ཧྥི་རོན་མི་ལི་ཡོན་1་དང་མི་ལི་ཡོན་1.25་བར་1.25 million དེ་ག་མང་པོ་ད། མཁལ་མ་གཉིས་མ་གཏོགས་ཡོད་མ་རེད། དེ་གའི་ནང་ལ་ནེ་ཧྥི་རོན་མི་ལི་ཡོན་ར། མི་ལི་ཡོན་1.25་ལྷག་ཙམ་དེ་ར་1་དང་1.25་དེ་ག་གི་ནེ་ཧྥི་རོན་མང་པོ་རེད། ནེ་ཧྥི་རོན་མང་པོ་ཅིག་གིས་དུས་གཅིག་ལ་མཁལ་མའི་ནང་ལས་ཀ་བྱེད་དགོས། བྱས་ཙང་ང་ཚོ་མཁལ་མའི་ནང་ལོགས་ལ་ང་ཚོ་སྐར་མ་རེ་རེ་ནང་ལོགས་ད་1 minute སྐར་མ་རེ་རེ་ནང་ལོགས་མཁལ་མའི་ནང་ལོགས་ལ་དེ་འཕར་རྩ་བརྒྱུད་ནས་ཁྲག་སླེབས་ཡོད་ར། ཁྲག་ལི་ཊར་1་ལྷག་ལྷག་སླེབས་ཡོད་ར། མཁལ་མ་གཉིས་ནང་ལོགས་ལ། མཁལ་མ་གཉིས་ནང་ལི་ཊར་1་ལྷག་ལ་དེ་ཁ་ཐུག་ཁ་ཐུག་གཙང་མ་བཟོས་ནས་མར་བཏང་ཡར་མར་ཚང་མ་བྱེད་ལས་ཚང་མ་བྱས་ནས་ཡང་སྡོད་རྩ་བརྒྱུད་ནས་ཡང་རང་ཅག་གཟུགས་པོ་ནང་ཡང་རང་ཅག་སྐོར་སྐྱོད་བྱེད་དགོས། བྱས་ཙང་མཁལ་མའི་ལས་ཀ་དེ་འདྲས་ཅིག་རྦད་ཆུ་ཚོད་24་གང་ཚ་ལས་ཀ་རེད་མཁལ་མ་ལ། བྱས་ཙང་མཁལ་མ་ད་སྤྱིར་བཏང་ང་ཚོ་གཟུགས་པོ་ནང་ལ་སྙིང་ལ་སོགས་པའི་གི་གཟུགས་པོ་དེ་མ་ལག་ཚང་མ་གཟུགས་པོ་ལས་ཀ་ཚང་མ་ལོ་ག་ལ་ན་རྒྱུན་ཆད་མེད་རྒྱུ་ལས་ཀ་རྐྱང་རྐྱང་རེད། བྱས་ཙང་མཁལ་མའི་དེ་ནས་འཕར་རྩ་ནས་ཚུར་ལེན་ནས་དེ་ནང་ཁྲག་དེ་གའི་སྐོར་སྐྱོད་ཅིག་གཉིས་ཆ་ལ་བཏང་། དེ་ནས་གཙང་མ་བཟོ་དགོས་ཡ་ཚང་མ་དགོས་བཟོས་ནས་ཡར་སྡོད་རྩ་བརྒྱུད་ནས་ཡར་གཟུགས་པོའི་ནང་ལ་འཁོར་སྐྱོད་ནང་ཁྲག་འཁོར་སྐྱོད་ནང་རིམ་བཞིན་བཏང་། ཡང་འཁོར་སྐྱོད་བརྒྱུད་ནས་གཟུགས་པོའི་ནང་ལ་ཡང་དགོས་དགོས་ཡ་བཅུད་རྫས་ཚང་མ་ཕར་ཚུར་འཐེན་བྱས་ནས་ཡང་གཟུགས་པོ་ནུས་ཤུགས་སྤྲད་དང་གཟུགས་པོའི་ནང་ལོགས་ལ་ང་ཚོ་ཤ་ཉེ་རེད་དང་རི་པེར་བྱས་ར་བསྐྱར་གསོ་བྱས། སྤྲི་དཀར་སྤྲི་རྫས་དང་དེ་གའི་ཚང་མ་འདི་གའི་ཚང་མ་འགྲོ་སྟངས་འདི་ད་མཁལ་མས་གཙང་མ་བཟོ་དགོས་ར། བྱས་ཙང་མོ་ག་ཚང་མ་མར་གཅིན་པ་བརྒྱུད་ནས་མར་བཏང་ཡ་ར། བྱས་ཙང་ད་མཁལ་མའི་ནང་ལ་བྱེད་ལས་རྒྱས་ཤོས་ཤོས་ནེ་ཧྥི་རོན་གྱིས་བྱེད་དགོས་རེད། ནེ་ཧྥི་རོན། ནེ་ཧྥི་རོན་ལབ་ན་མཁལ་ཕུང་། ནེ་ཧྥི་རོན་ག་ཚོད་ལབ་ན་མི་ལི་ཡོན་1.25་ལྷག་ཙམ་ང་ཚོ་མཁལ་མའི་ནང་ནེ་ཧྥི་རོན་ཡོད་རེད། ད་ནེ་ཧྥི་རོན་ལབ་དེ་ནེ་ཧྥི་རོན་ལབ་དེ་ག་ཚོད་ལབ་ན་ནེ་ཧྥི་རོན་ད་འདི་དུམ་བུ་གཅིག་གང་ཚ་ལ་ང་ཚོ་འདིའི་ཆ་ཤས་གང་ཚ་གཅིག་ལ་ང་ཚོ་ནེ་ཧྥི་རོན་ལབ་རེད་ར། ནེ་ཧྥི་རོན། མཁལ་ཕུང་ར་ནེ་ཧྥི་རོན། ད་ང་ཚོ་མཁལ་མའི་ནང་ནེ་ཧྥི་རོན་མི་ལི་ཡོན་1.25་དེ་གིས་མང་པོ་ཡོད་པས་ན་ད་ནེ་ཧྥི་རོན་གྱི་བྱེད་ལས་ནེ་ཧྥི་རོན་གཅིག་ཁོ་རའི་གི་བྱེད་ལས་ལ་གཅིག་གཟིགས་ད་ར། ནེ་ཧྥི་རོན་གཅིག་ཁོ་རའི་བྱེད་ལས་ལ་ཧང་སང་གི་ཞིབ་ཚགས་པོ་དང་སྒྲ་རྒྱས་པོ་ར། ད་དེ་དེ་བཞིན་ནེ་ཧྥི་རོན་དེ་གི་ཚང་མ་གི་དུས་གཅིག་ལ་རྣམ་རྟོག་རྣམ་རྟོག་བྱེད་དགོས་ར། ཨ་ནི་བྱེད་དུས་ལམ་སང་ལམ་སང་གང་ཚོ་གཟུགས་པོ་ནང་ལ་རྩ་མོ་ག་ཡ་དེ་གི་གཙང་མ་བཟོས་ཡ་མ་བྱས་ནས་མ་དོར་ཡ་ད་ཚང་མ་བྱས་ནས་འོ་བྱེད་ལས་དཔེ་ཞིབ་ཚགས་པོ་ཞེ་པོ་འགྲོ་དགོས་ར། ད་ནེ་ཧྥི་རོན་གཅིག་ག་ལ་ང་ཚོ་དཔེ་བཞག་བཞག་པས་ན་ར། ད་ནེ་ཧྥི་རོན་དེ་ད་འདི་འདི་ནང་ལ་སྔོན་པོ་ར། ད་ང་ཚོ་འདི་ནང་གསལ་པོ་ཞེ་དྲག་གཟིགས་མི་འདུག་ར། སྤྱིར་བཏང་མཁལ་མ་དེ་འདྲ་ར། མཁལ་མ་དེ་འདྲ་རོ་བྱས་ན་ར། ད་འདི་ནས་ང་ཚོ་འདི་སྡོད་རྩ་དང་འཕར་རྩ་ཡོད་ར། དེ་ནས་ཨེ་འདྲ་བྱས་འདི་མར་གཅིན་པོ་ནང་འགྲོ་ཡ་བྱས། ད་མཁལ་མའི་ནང་ལ་ཨེ་འདྲ་ཡོད་ར། འདི་ད་གིན་ང་ཚོ་མང་པོ་གཟིགས་ཡིན་པ་དེ། ཤ་མོང་འགྲོ་མང་པོ་བྱས་ར། ཨེ་འདྲ་རོ་མང་པོ་ཞིག་གཟིགས་ཡིན་པ། དེ་འདྲ་སོང་པ་ད་འདི་གའི་ཚང་མ་ང་ཚོ་ག་རེ་ལབ་ན་ནང་སྙིང་ར་མེ་ཌུ་ལ། ད་ཕྱི་ལོགས་འདི་གའི་ཚང་མ་ག་རེ་ལབ་ན་ང་ཚོ་སྐྱེ་རྒྱུ་ར་ཕྱི་ལོགས་ཀོ་ཊེག་སི། ར། དེ་ནི་ཚང་མ་མེ་ཌུ་ལ། ད་ང་ཚོ་ནེ་ཧྥི་རོན་ཚང་མ་ག་འདྲས་ཆགས་བསྡད་ཡོད་ལབ་ན་ར། ནེ་ཧྥི་རོན་ཚང་མ་ང་ཚོ་ག་འདྲས་ཆགས་ཡོད་ལབ་ན། ད་ཁོ་ནེ་ཧྥི་རོན་དེ་ཨེ་འདྲས་ལྟ་དུས་ཙམ་པ། ནེ་ཧྥི་རོན་དེ་ཨེ་འདྲས་ལྟ་དུས་ཙམ་པ། ཁ་གཅོད་རོ་བྱེད་མ་ཁ་གཅོད་ལབ་ན་བླུག་ཡས་སྣོད་རོ་བྱེད། དེའི་བརྒྱུད་ནས་ཨེ་འདི་ནས་བྱས་ནས་འདི་ལ་མང་པོ་བྱེད་ར། ཁྲག་རྩ་མང་པོ་འགྲོ་ཁྲག་རྩ་འགྲོ་སྦུ་ག་མང་པོ་ཞིག་ཨེ་འདྲས་བྱས་ནས་མར་བརྒྱུད། ཁོའི་བཟོ་ལྟ་འདི་འདྲས་ཅིག་ཆགས་བསྡད་ཡོད་ད་ནེ་ཧྥི་རོན། མཐའ་མ་དེ་ལ་མོ་ག་ཚང་མ་དེ་བསྐྱར་དུ་ཀ་ལེག་ཊིང་ཌག་ལ་དེ་ན་འགྲོ་གི་ར། བྱས་ཙང་ནེ་ཧྥི་རོན་ལབ་དེ་དེ་ན། ད་ནེ་ཧྥི་རོན་ལབ་དེ་དེ་བཟོ་ལྟ་དེ་འདྲ་བྱེད་ཐུབ་པ་དེ། ཕྱི་ལོགས་ནས་ལྟ་སྟངས་ཡིན་ན་ནེ་ཧྥི་རོན་དེ་འདྲ་རུ་མཐོང་གི་རེད། ད་ང་ཚོ་ཆུང་ཆུང་ན་ནེ་ཧྥི་རོན་དེ་ག་འདྲ་ཆགས་ལ་ད་ཨེ་འདྲ་ཆགས་ནས་འགྲོ་གི་རེད། དེ་འདྲ་དེ་འདྲ་ཆགས་གི་རེད། ད་དེ་འདྲ་ཆུང་ཆུང་ཞེ་པོ་ཆུང་ཆུང་རེད། ད་ཨེ་འདྲ་བྱས་ནས་ར། ཨེ་འདྲ་གོ་ཨེ་འདྲ་ཞིབ་ཆ་ཨེ་འདྲ་མང་པོ་ནེ་ཧྥི་རོན། དེ་ནེ་ཧྥི་རོན་བོ་མན་ཀེབ་སུ་ལ་ར་འདི་ཞིབ་ཕྲ་ཞེ་པོ་འགྲོ་ནས་ཨེ་འདི་ཅིག་ད་དེ་འདྲ་མང་པོ་རེད། དེ་འདྲ་དེ་འདྲ་དེ་འདྲ་གཅིག་གཅིག་ད་ང་ཚོ་ཆ་ཤས་གཅིག་གཅིག་ད་ཡུ་ནིཊ་གཅིག་གཅིག་དེ་འདྲ་མཁལ་མ་གཉིས་ཆ་ནང་ལོགས་ལ་མི་ལི་ཡོན་1.25་ལྷག་ཙམ། ད་ང་ཚོ་ནེ་ཧྥི་རོན་གཅིག་ག་ལ་རྡོག་རྡོག་ཕར་དམིགས་བསལ་མ་ང་ཚོ་འགྲོ་བས་ན་དེ་འདྲ་གཅིག་ག་ལ་འགྲོ་བས་ན་ད་ང་ཚོ་ནེ་ཧྥི་རོན་ཆ་ཡིག་བཟོ་ལྟ་དེ་ག་འདྲ་འདུག་ཟེར་བ། ནེ་ཧྥི་རོན་ཆ་ཡིག་བཟོ་ལྟ་ག་འདྲ་ལབ་ན་ད་དེ་འདྲ་ཅིག་དེ་ཁ་གཅོད་རོགས་བྱས། དེ་འདྲ་བྱས། འདིའི་ནང་ལོགས་ལ་ཕྱི་ལོགས་ཁྲག་རྩ་ཡོད་ལ། ད་ང་ཚོ་དེ་ད་གིན་འདིའི་ནང་ལ་དེ་ཁྲག་རྩ་མང་པོ་ཞིག་འདུག་ཁྲག་ དཀར་པོ་སྔོན་པོ་ཚང་མ་ལ་འདིར་ད་སྡོད་རྩ་ནས་སྡོད་རྩ་ག་བྱེད་བྱེད། དམར་པོ་ཚང་མ་འཕར་རྩ་བྱེད། ད་ང་ཚོ་འཕར་རྩ་བརྒྱུད་ནས་ཁྲག་རྩ་མང་པོ་ཞིག་སླེབས་ཡོད་ར། དེ་ནེ་ཧྥི་རོན་ནང་ཚུར་འཛུལ་ཡོང་བ། འཛུལ་ཡོང་ཡའི་ཁྲག་རྩ་དེ་ག་ཚོད་ག་ལབ་ན། ཨེ་ཧྥེ་རེན། ཨེ་ཧྥེ་རེན་ར། ནེ་ཧྥི་རོན་ནང་ལོགས་ལ་ནེ་ཧྥི་རོན་གྱི་དེའི་ནང་ལོགས་ལ་ཚུར་འཛུལ་ཡོང་ཡའི་གི་ཁྲག་དེ། ར་ཚུར་འཛུལ་ཡོང་ཡའི་གི་ཁྲག་དེ་ཨེ་ཧྥེ་རེན་ར། ཨེ་ཧྥེ་རེན་ཨར་ཊི་རི་ཡོལས། ང་ཚོ་བོད་སྐད་ཐོག་ནས་ཨེ་ཧྥེ་རེན་ཨར་ཊི་རི་ཡོལས། མཁལ་མཇུག་འཕར་རྩ་ར། མཁལ་མཇུག་འཕར་རྩ་ལབ་དོ། འཛུལ་ཡོང་ནས་བྱས། ད་འདིའི་ནང་ལོགས་ལ་ད་མཁལ་མའི་གི་འཕར་རྩ་ཚང་མ་རིལ་བུ་དཔེ་རིལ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 ་ཞེ་པོ་བཟོས་ཏེ། བྱས་ཙང་འདིའི་རིལ་རིལ་ཟེར་རྒྱུ་དེ་ལ་ག་རེ་ལབ་ན་གོ་ལོ་མེ་རུ་ལས། ཨིན་ཇི་ཐོག་ནས་གོ་ལོ་མེ་རུ་ལས། གོ་ལོ་མེ་རུ་ལས། བོད་སྐད་ཐོག་ནས་གོ་མེལ། གོ་མེལ་རུ། གོ་མེལ་རིལ་ཆུང་ལབ་ནས་འགྲིག་ང་ཚོ་རིལ་ཆུང་ར་ཡུ་རི་ལ་རིལ། གོ་མེལ་རིལ་ཆུང་། ད་འདི་ནང་ལ་རྩ་ཕྲན་མང་པོ་ཞིག་ཡོད་རེད། རྩ་ཀྲབ་ཀྲབ་རྩ་ཕྲན་མང་པོ་ཆགས་མ་མང་པོ་ཞིག་འདི་ན་བཅུག་རེད་དེ། འདི་ནི་ཚ་འགྲོ་རྒྱུ་ཚ་མོ་ག་ཡ་ད་འདི་གི་ཚང་མ་མར་འདོན་ཡ་འདི། རྩ་འདི་ང་ཚོ་ག་ལབ་ན་ཨི་ཧྥེ་རེན། ཨེ་དང་ཨི་ཁྱད་པར་ཡོད་རེད། ཡར་འཛུལ་ཚང་མ་ཡར་འཛུལ་མཁན་ཚང་མ་ལ་ཨེ་ཧྥེ་རེན། ཨེ་ཧྥེ་རེན། མར་འདོན་འགྲོ་མཁན་དེ་ག་ལ་ཨི་ཧྥེ་རེན་ཨར་ཊི་རི་ཡོལས་ར། དེ་ལ་ག་ལབ་ན། ཨེ་ཧྥེ་རེན་མར་འདོན་ཚང་མ་ལ་ང་ཚོ་ག་ལབ་ན་མཁལ་སྦུག་མར་བུད་འགྲོ་ཡ་ར། མཁལ་སྦུག་འཕར་རྩ་ར། མཁལ་སྦུག་འཕར་རྩ། ད་ཨེ་ཧྥེ་རེན་ནས་ཁྲག་རྩ་ནས་ཡར་འཛུལ་ཡོད་པ་བྱས། མར་མོ་ག་ཡ་ཚང་མ་མར་འདོན་འགྲོ་བྱས། ཨེ་ཧྥེ་རེན་མར་འདོན་འགྲོ་བྱས་ར། ད་མར་འདི་ནས་འདོན་འགྲོ། ད་ངས་རི་མོ་འདི་ན་འགྲེལ་བཤད་ཡག་པོ་ད་བརྒྱབ་ཡོད་འདི་ནས། ད་འདི་ན་ལ་ཆ་ཤས་དུམ་བུ་གཙོ་བོ་ག་ལབ་ན་ནེ་ཧྥེ་རོན་ལབ་ཡ་འདི་ན་ནེ་ཧྥེ་རོན་གྱི་ཆ་ཤས་ནེ་ཧྥེ་རོན་འདི་ག་རེ་ག་རེ་ཚུད་ཡོད་ལབ་ན་ཟེར་ར། བོ་མེན་ཀེབ་སུལ་བྱས། བོ་མེན་ཀེབ་སུལ། བོ་མེན་ཀེབ་སུལ་ལབ་ན་བོ་མེན། ང་ཚོ་བོ་མེན་ཀེབ་སུལ་ལབ་ན་ཟེར་ར། ཐུམ་ཆུང་ལབ་ན་འགྲིག་རེད། བོ་མེན་ཐུམ་ཆུང་། ད་ཐུམ་ཆུང་འགྲོ་རེད་ད་འདི་ལ། ད་ང་ཚོ་རི་མོ་འདི་ན་ཡོད་པ་ནང་བཞིན་སི་ལའིཌ་ན་ཡོད་པ་ནང་བཞིན་གཟིགས་དང་ར། བོ་མེན་ཐུམ་ཆུང་། དེ་ནས་ནེ་ཧྥེ་རོན་འདི་ནང་ལོགས་ལ་ག་རེ་ག་རེ་ཚུད་ཡོད་ལབ་ན། དེ་ནས་གོ་ལོ་མེ་རུ་ལས་ར། གོ་ལོ་མེ་རུ་ལས། དེ་ནས་ག་རེ་ཚུད་ཡོད་ལབ་ན། PCT ལབ་དོ། Proximal Convoluted, Proximal Convoluted Tubules ར། དེ་ནས་DCT ར། DCT ར། Distal Convoluted Tubules བྱས། དེ་ནས་དེ་ག་ལ་ཐོད་པ་ག་རེ་ཚུད་ཡོད་ལབ་ན། ཨ་ནི་ང་ཚོ་བསྐྱར་བསྡུ་བྱས་ར། ཐ་མ་ཐ་མ་དེ་ད་མོ་ག་ཡ་ཚང་མ་ཕར་བསྡུས་འགྲོ་མཁན་དེ། Collecting Duct མ་ད་འདི་བར་དུ་དེ་ལ་ང་ཚོ་ག་ལབ་ན། Loop of Henle ལབ་ད་ང་ཚོ་འདི། ར། འདི་འོག་ལ་འདི་ཅི་ནི་ལོང་ལོང་རོ་ཞིག་ཏོ་ལོང་། ད་ང་ཚོ་འདི་ལ་ལུང་ལབ་ནས་འགྲིག་ར་ལོང་། ལོང་ལབ་ནས་འགྲིག་རེད་ག་འདི་ད་ང་ཚོ་ག་འདི་ལོང་ལབ་ནས་འགྲིག་ར། ལོང་ལོང་ལོང་སོབ་ད་རོ་ཅི། བྱས་ཙང་། Loop of Henle ར། Loop of Henle། Loop of Henle ནང་ཨེ་སེན་ཌིང་དང་ཌི་སེན་ཌིང་ནང་ད་མར་ཐུར་རྒྱུག་འགྲོ་ཡ་ད་ཡར་གྱེན་རྒྱུག་འགྲོ་ཡ་ད་འདི་ག་ཞིབ་ཕྲ་ད་ལྟ་འདིའི་རྗེས་ལས་ཚང་མ་ཞིབ་ཞིང་ཕྲ་བ་ད་ལྟ་ཡོད་རེད། དེ་ནས་Loop of Henle བྱས། དེ་ནས་ང་ཚོ་ཀོ་ལེག་ཊིང་ཌག་ཐ་མ་དེ་རེད་བ། བསྐྱར་བསྡུ་མཁལ་སྦུག་ད་བསྐྱར་བསྡུ་སྦུ་གུ་ལབ་ནས་འགྲིག་རེད་བ། འོ་དེ་འདྲ་བྱས་ནས་ང་ཚོ་ནེ་ཧྥེ་རོན་གཅིག་ནང་ལོགས་ལ་མང་པོ་འདི་གས་མང་པོ་ཞིག་ཚུད་ཡོད་རེད། འདི་གང་ཚ་ཚུད་ཡོད་རེད་ད། བོ་མེན་ཀེབ་སུལ་ར། བོ་མེན་ཀེབ་སུལ་ལབ་ན་ང་ཚོ་མཁལ་མའི་རིལ་ཆུང་ནང་ལོགས་རིལ་བུ་མང་པོ་ཞིག་འདུག་བོ་མེན་ཀེབ་སུལ་ལབ་ན་མཁལ་མའི་རིལ་ཆུང་མོ་གོང་ད་འདི། མཁལ་མའི་གི་ཐུམ་ཆུང་ཐུམ་ཆུང་ལབ་ར་ད། ཐུམ་ནི་ཤང་ཀྱོ་ད་ག་ད་ཁུག་མ་རོ་ཐུམ་ཆུང་མཁལ་མའི་ཐུམ་ཆུང་བྱས་ར། དེ་ནས་གོ་ལོ་མེ་རུ་ལས། ད་འཕར་རྩ་དེ་ནས་ཡོད་ཚུན་པ་རྩ་གོ་ལོ་མེ་རུ་ལས་རིལ་ཆུང་མང་པོ་ཞིག་འདུག་རྩ་མང་པོ་རིལ་བུ། དེ་ནས་PCT། PCT ལས་P པྲོག་སི་མལ་ལབ་ན་ཅི་ད་ང་ཚོ་ཐག་ཉེ་དང་མཁལ་མ་ནས་ཁོའི་མཁལ་མའི་གི་ཐུམ་ཆུང་ནས་ཐག་ཉེ་དེ་ལ་པྲོག་སི་མལ་ལབ་འདུག་བྱས་ཙང་ཉེ་གནས་ཉེ་གནས་ལབ་ཤ་འགྲིག་འདུག་ང་ཚོ་ཐ་སྙད་ཉེ་གནས་མཁལ་སྦུག་ལབ་ནས་འགྲིག་འདུག་དེ་ནས་DCT། DCT ལབ་ན་ད་མཁལ་མ་ནས་སྦུ་གུ་དེ་ཐག་རིང་ང་འགྲོ་རྒྱུ་ར། ཐག་རིང་ང་ག་ཅི་དེ་ལ་ཨ་ནི་རྒྱང་གནས་མཁལ་སྦུག་ར། DCT། དེ་ནས་མར་ཅིག་ལུབ་ཆགས་རེད། དེ་ལུབ་དེ་ལ་ང་ཚོ་ཧེན་ལིས་ལུབ། ད་ཧེན་ལི་ལབ་ནི་མི་དེ་ཚན་རིག་པ་རྗེས་རབས་པ་ཅིག་འདི་ག་ལ་མིང་བཏགས་རྒྱུ་ཡིན་ཙང་ཧེན་ལི་ལབ་ནི་མིང་བཏགས་ཡིན་ར། ཧེན་ལི་ལུབ། ཧེན་ལི་ལུབ་ན་མར་ཐུར་ལ་རྒྱུག་འགྲོ་ཡ་ད་ཡར་གྱེན་ལ་རྒྱུག་འགྲོ་གི་རེད། ད་འདིའི་བྱེད་ལས་དེ་གའི་ཚང་མ་ད་ལྟ་གཞི་ནས་ཞིབ་ཚགས་ཡོད་ར། འདི་ནས་ཧེན་ལི་ལུབ་ནས་མཐའ་མ་དེ་ལ་ང་ཚོ་ཀ་ལེག་ཊིང་ཌག་དེ་ལ། ཀ་ལེག་ཊིང་ཌག་ར། དེའི་སྦུ་གུ་དེ་ལ་ཀ་ལེག་ཊིང་ཌག་ད་དེ་མཐའ་མ་མཐའ་མ་དེ་འགྲོ་གི་རེད། ཀ་ལེག་ཊིང་ཌག་ནས་མར་མོ་ག་ཡ་ཚང་མ་ང་ཚོ་དེ་བརྒྱུད་ནས་མར་སླེབས་ཡོད་རེད། མཁལ་ཕོར་བརྒྱུད་ནས་ར། མཁལ་འབུར་བརྒྱུད་ནས་མར་སླེབས། ཨ་ནི་དེ་ནས་མར་ཕྱིན་ནས་ཨ་ནི་ང་ཚོ་གཅིན་པའི་སྦུ་གུ་ནང་མར་འགྲོ་གི་རེད། ད་ད་ལྟ་འདི་ང་ཚོ་ཕྲ་བའི་ཕྲ་བ་དེ་ང་ཚོ་ཡར་ཚུར་ཛུམ་བཏང་པ་ནང་བཞིན་ད་ང་ཚོ་འདི་ཅིག་ལྟ་སྟངས་འདྲ་ཅིག་རེད། བྱས་ཙང་ནེ་ཧྥི་རོན་ནང་ལ་དེ་གའི་ཚུད་ཡོད་པ་བྱས། ད་ནེ་ཧྥི་རོན་ནང་དེ་གའི་ཚུད་ཡོད་ཙང་བོ་མན་ཀེབ་སུལ། ཀེབ་སུལ་ཁོ་རང་གི་བྱེད་ལས་ཞིབ་ཚགས་པོ་མང་པོ་ཡོད་རེད། ཁོ་རང་གི་ག་འདྲ་ག་འདྲ་བཙག་ཡོད་མེད་རེད་བ། དེ་ནས་གོ་ལོ་མེ་རུ་ལས། རིལ་ཆུང་། མཁལ་མའི་རིལ་ཆུང་ནང་ལོགས་ལ་ག་འདྲ་ག་འདྲ་འགྲོ་གི་ཡོད་མེད་རེད་བ། ཁྲག་དེ་ནས་སླེབས་ཡོད། ཁྲག་དེ་སླེབས་དུས་ཙམ་པ་ཁོའི་ནང་ལོགས་ག་བྱེད་ལས་ག་འདྲ་འགྲོ་གི་ཡོད་མེད་རེད་བ། དེ་ནས་དེ། Proximal convoluted། Convoluted ལབ་ན་ཏིས་འཁྱོག་ནས་འགྲོ་ཀྱོག་ཚང་མ་ཏིས། ཡར་མར་ཡར་མར་མང་པོ་ཅིག་ཡིན་ཏེ་འཁྱོག་ནས་ད་རྒྱུ་མ་ནང་བཞིན། འོ་འདི་convoluted ལབ་ར། tubule ལབ་ན་ད་སྦུ་གུ་ར། ཅིག་ཉེ་གནས་tubule དང་DCT རྒྱང་གནས་tubule། རྒྱང་གནས་འདི་མཁལ་སྦུག་བྱས། དེ་ནས་loop of Henle བྱས། ད་loop of Henle ནང་ལོགས་ལ་ཡང་མཁལ་མའི་གི་ཚྭ་རྒྱག་ད་རྫས་མང་པོ་ཅིག་ཟས་ཀྱི་རྫས་ད་ང་ཚོ་གཟུགས་པོའི་ནང་རྫས་མང་པོ་ཅིག་ཡོད་ར། amino acid ད་པྲོ་ཊིན་མང་པོ་ཡོད་རེད། འོ་དེ་ནང་བཞིན་སོ་ཌི་ཡམ་ཡོད་རེད། མེག་ནི་ཤི་ཡམ། པོ་ཊེ་ཤི་ཡམ་མང་པོ་ཅིག་དེའི་བརྒྱུད་ནས་ཡོད། དེའི་ནང་ལ་མང་པོ་ཅིག་རིམ་པ་བརྗེ་རིམ་རིམ་པ་མང་པོ་ཞིག་འགྲོ་དགོས་རེད། ད་དེ་གས་ང་ཚོ་རིམ་བཞིན་རེ་རེ་རེ་བཞིན་མར་འགྲོ་དུ་འགྲོ་གི་རེད་བ། དེ་ནས་བྱས་མཐའ་མ་དེ་ང་ཚོ་collecting duct ནང་སླེབས་ཀྱི་རེད་བ། བྱས་ཙང་ནེ་ཧྥི་རོན་ནང་ལོགས་ལ་དེ་འདྲའི་གང་ཟག་གི་ཆ་ཤས་གཅིག་ལ་ང་ཚོ་ནེ་ཧྥི་རོན་གཅིག་ཟེར། ད་ང་ཚོ་ནེ་ཧྥི་རོན་གཅིག་དེ་འདྲ་ཅིག་ཡོད་པ་ཡིན་ན་ང་ཚོ་མཁལ་མའི་ནང་ནེ་ཧྥི་རོན་ག་ཚོད་ཡོད་རེད། ནེ་ཧྥི་རོན་1.25million རེད་བ། མི་ལི་ཡོན་1.25ཡོད་རེད། མཁལ་མའི་ནང་ལོགས། བྱས་ཙང་མཁལ་མའི་བྱེད་ལས་གཙོ་བོ་དེ་བྱས། ད་ང་ཚོ་འདི་སི་ལའིཌ་ནང་ཡོད་པ་ནང་བཞིན་ཞིབ་ཕྲ་མར་མ་འགྲོ་བྱས་ར། ད་གིན་ངས་འགྲེལ་བཤད་བརྒྱབ་པ་ནང་བཞིན་གཅིག་པ་གཅིག་རྐྱང་ད་འདི་ནང་སི་ལའིཌ་ཡོད་རེད། བྱས་ནས་ག་ལེ་ག་ལེ་མར་གཟིགས་རོགས་གནང་། ཨེ་ཧྥེ་རེན་དང་ཨི་ཧྥེ་རེན་འགྲོ་སྟངས་ཚང་མ་ལ་བྱས་ར། དེ་ནས་མཁལ་སྦུག་ནང་ལ་ proximal convoluted tubule ལབ་ནས་ངས་ད་གིན་དེ་PCT དེ་ལ་དེ་མཁལ་མའི་གི་ཁ་དེ་བྱས་ནས་ནང་ལོགས་ང་ཚོ་སྦུ་ག་མང་པོ་ཞིག་དཀྱོགས་ནས་འགྲོ་ཡ་ཞོར་ར། དེ་ལ་proximal tubule ལབ་རེད་དེ། དེའི་ཆ་ཤས་དེ་གང་ཚ་ལ་proximal tubule ལབ་ར། དེ་loop of Henle རེད། དེ་ནས་དེའི་ཆ་ཤས་དེ་ལ་DCT ཟེར་ར། རྒྱང་གནས་tubule ཟེར་ར། དེ་གིས་ག་འདྲ་བྱེད་ཀྱི་ཡོད་མེད་ཟེར་ར། ཨ་ནི་ཕྱིས་སུ་དེ་ད་ལྟ་འདི་ནང་ལ་གཅིན་པ་ཚགས་རྒྱག་ཡ་ག་འདྲ་ཚགས་རྒྱག་འོ་མ་གཅིན་ཚགས། ད་གཅིན་པ་ཚགས་རྒྱག་ཡ་ནང་ལོགས་ལ་ད་urine formation བྱེད་སྟངས་ར། ད་urine formation ནང་ལ་ད་བྱེད་ལས་གཙོ་བོ་filter བྱེད་ཡ་དང་ར། ཚགས་རྒྱག་ཡ་དང་collection བྱེད་ཡ། བསྐྱར་དུ་བསྡུ་ཡ། ད་filter བྱས་urine formation གཅིན་པ་ཚགས་གཅིན་པ་དེ་ཆགས་ཡ་མང་ས་ཚགས་དང་བྱེད་ལས་གཙོ་བོ་གཉིས་དང་། filtration དང་ཚགས་ཡ་དང་ཨ་ནི་collections བསྐྱར་བསྡུ་བྱེད་ཡ། ད་ཚགས་ཡ་ཚང་མ་བྱེད་ལས་ཚང་མ་འདི་ན་འགྲོ་གི་རེད་དེ། Bowman capsule ནས་བྱས་དེ་ནས་མར་བྱས་PCT ནང་འགྲོ། PCT ནས་loop of Henle བྱས། loop of Henle ནས་DCT དེ་ག་ཚང་མ་ཚགས་ཡའི་རིམ་པ་ནང་ཚུད་འགྲོ་གི་རེད། ད་མཐའ་མ་མཐའ་ཐུག་དེ་collection བྱས་བསྐྱར་བསྡུ་བྱས་འདུག་བསྐྱར་བསྡུ་དེ་ང་ཚོ་collecting duct ནང་ལ་འགྲོ་གི་རེད། ད་བྱས་ཙང་ད་ང་ཚོ་འདི་མར་ཁ་ཐུག་ཁ་ཐུག་སྔོན་ལ་བྱེད་ལས་གཅིག་གཅིག་བརྒྱུད་ནས་ཡོད། ང་ཚོ་སི་ལའིཌ་ནང་ད་དམིགས་བསལ་མང་པོ་མེད་དེ། ད་ཡིན་ནའི་བྱེད་ལས་གཅིག་གཅིག་བརྒྱུད་ནས་ང་ཚོ་མར་ཚགས་ག་འདྲ་བྱེད་ཀྱི་མེད། འོ་དེ་གི་ཚང་མ་ང་ཚོ་ད་རིམ་ད་ཁ་ཐུག་ཁ་ཐུག་མར་འགྲོ་བཞིན་ཡོད་རེད་བ། ད་ནེ་ཧྥི་རོན་གཅིག་ནང་ལ་Bowman capsule, glomerulus ར། PCT, proximal capsule, DCT, loop of Henle, collecting duct དེ་གང་ཟག་གཅིག་ལ་ནེ་ཧྥི་རོན་གཅིག་ལ་རེད། ད་གཟུགས་པོ་ནང་དེ་འདྲའི་ནེ་ཧྥི་རོན་1.25million ཡོད་རེད། དེ་གས་ཀྱི་process བྱེད་ལས་འདྲ་མ་འདྲ་དེ་གས་ཚང་མ་གི་བྱེད་ལས་དཔག་པའི་ང་ཚོ་གཟུགས་པོའི་ནང་ལ་མཁལ་མའི་གི་ང་ཚོ་གཟུགས་པོ་གཙང་མ་བཟོ་ཡ་ཚང་མ་ད་དེ་གས་ལ་ཐུག་བསྡད་ཡོད་རེད་ཟེར་བ། ང་ཚོ་སྔོན་ལ་ད་ང་Bowman capsule ར། ཀེབ་སུལ་ག་འདྲ་རེད་ར། Bowman capsule། ད་glomerulus དེ་ཁ་glomerulus ལབ་ན་ག་འདྲ་ཞིག་ལབ་ན་བཟོ་ལྟ་དེ་འདྲ་ཅིག་ར། དེ་ལ་ང་ཚོ་glomerulus ར། ད་དེ་ནས་མར་འགྲོ་ར། glomerulus ད་རྒྱུད་དེ་བརྒྱུད་ནས་ང་ཚོ་འདི་རྩ་དེ་གི་མར་རྩ་ཕྲན་མང་པོ་ཞེ་པོ་འགྲོ་གི་རེད་ཟེར་བ། དེ་འདྲ་ཕྱིན། ཨ་ནི་ང་ཚོ་འདི་ཅིག་འགྲོ་གི་ར། སྦུ་གུ་འདི་ཅིག་འགྲོ། ད་ང་ཚོ་འདི་ལ་ར་Bowman capsule ལ་ར། Bowman capsule ང་ཚོ་Bowman capsule ལབ་ན་ང་ཚོ་གི་ཐུམ་ཆུང་འདྲ་བོ་ཞིག་ལབ་རེད་ད། ཐུམ་ཆུང་ར། Bowman ཐུམ་ཆུང་། ཨ་ནི་དེའི་ནང་ལོགས་ལ་ཡོད་ཀྱོག་གི་ད་ང་ཚོ་འདི་ཆུང་ཆུང་འདི་ཆེར་བཏང་ནས་ཆེར་བཏང་ནས་བཤད་དགོས་རེད་ད། ད་འདིའི་ནང་ལ་ང་ཚོ་ཁྲག་འདི་ཅིག་སླེབས་ཀྱི་ར། དེ་ནས་ཚུར་སླེབས། འདིའི་ནང་ལ་ཁྲག་མང་པོ་ཞེ་པོ་སྐོར་ར་རྒྱབ་དགོས་ར། ཁྲག་རྩ་མང་པོ་ཞེ་པོ་ཅིག་གི་ཐུམ་ཡོད་རེད་ད། ཐུམ་མར་དོན་འགྲོ་ར། དེ་ནས་ཚུར་ཡོང་ཡ་ཁྲག་ཅིག་ཡོད་ར། ཨ་ནི་དེ་ནས་ཕར་དོན་འགྲོ་ཡ་ར། དེ་ནས་ཚུར་ཡོང་ཡ་དེ་ལ་ང་ཚོ་afferent ལབ་རེད། afferent arteriole དང་། དེ་ནས་efferent ར། ད་ང་ཚོ་ད་གིན་སྔོན་ལ་གསུངས་པ་ནང་བཞིན་ར། མཁལ་མཇུག་དང་། མཁལ་མཇུག་འཕར་རྩ་དང་། ཨ་ནི་མཁལ་བུད། མཁལ་མ་ནས་ཕར་བུད་འགྲོ་ཡ་མཁལ་བུད་འཕར་རྩ་ཟེར་ར། afferent དང་efferent། ད་ང་ཚོ་འདི་ན་རིལ་ཆུང་དེ་ལ་ག་རེ་ལབ་ན་ར། glomerulus། གོ་མལ་རིལ་ཆུང་རིལ་ཆུང་ལབ་ཡིན་ད། དེ་ན་ད་རྩ་ཕྲན་མང་པོ་ཞེ་པོ་ཅིག་ཐུམ་ཡོད་ར། དེ་ཅག་རིལ་ཆུང་ལབ་ནི། རིལ་བུ་ནང་བཞིན་རྡོག་རྡོག་ཆུ་རིལ་བུ་ཆུང་ཆུང་ཡོད་པ་ནང་བཞིན། ད་དེའི་ནང་ལ་ང་ཚོ་མང་པོ་ཅིག་ག་རེ་འགྲོ་གི་རེད་ཟེར་བ། དེའི་ནང་དུ་ག་རེ་འགྲོ་གི་ཡོད་པ་དང་ཨ་ནི། དེའི་བར་དུ་ལ་ག་རེ་ག་རེ་ཡོད་མ་རེད། ལས་ཡ་ག་རེ་ཡོད་རེད་ཟེར་བ། ད་ང་ཚོ་དང་པོ་ཁྲག་ནས་འདི་མར་ཡོང་དུས་ཙམ་པ་ཁྲག་འདི་ནང་རྒྱུག་ཡོང་དུས་ཙམ་པ་ཁྲག་ཁོ་རའི་གི་གནོན་ཤུགས་ཅིག་ཡོད་རེད། པྲེ་ཤར། བླཌ་པྲེ་ཤར། ཁྲག་ཁོ་རའི་པྲེ་ཤར་འདི་གིས་ཟེར་བ། འདི་ནང་ལོགས་ལ་ཡོད། ཕྲན་མང་པོ་ཅིག་འདི་ནང་ལ་རྫས་མང་པོ་ཅིག་རྫས་ཕྲན་ད་མའི་ནོར་པར་ཊི་ཀལ་རེད། ད་རྫས་འདྲ་མི་འདྲ་ཡོད་ར། སོ་ཌི་ཡམ་དང་པོ་ཊེ་ཤི་ཡམ་དང་དེ་འདྲ་མང་པོ་ཞིག་འདི་ནང་ཚུར་འཛུལ་དགོས་རེད། འདི་ནང་ཚུར་འཛུལ་ནི་ང་ཚོ་དེ་ལ་ག་རེ་ལབ་ན་པྲོག་སི་མལ་ར། PCTs ར། ཉེ་གནས། ཉེ་གནས་མཁལ་སྦུག་ཐག་ཉེ་ཡོད་ཙང་ཉེ་གནས། DCT ཐག་རིང་ཡོད་ཙང་རྒྱང་གནས་མཁལ་སྦུག་ད་མིང་སྟབས་བདེ་བོ་དང་གོ་བདེ་བོ་རེད་བ། དེ་ལ་ང་ཚོ་PCT། ད་PCT ནང་ལོགས་ལ་ཡང་ག་རེ་ག་རེ་འགྲོ་གི་མེད་ད་འདི་འགྲོ་གི་རེད་བ། བྱས་ཙང་ད་ང་ཚོ་སྔོན་ལ་དང་པོ་དེ་ནས་མར་ད་གཟུགས་པོའི་ཆ་ཤས་ནས་རྩ་ནས། འདི་ང་ཚོ་གཟུགས་པོའི་འཕར་རྩ་ནས་ཁྲག་སླེབས་ཡོད་ར། གཟུགས་པོའི་ཕྱི་ལོགས་ནས་ཁྲག་སླེབས་འདི་ནང་སླེབས་དུས། དང་པོ་འདི་ན་ནེ་ཧྥ་རོན་གཅིག་ནང་ལོགས་ལ། ཀེབ་སུལ་ནང་ལོགས་ལ། ཁོའི་གནོན་ཤུགས་ཤུགས་ཆེན་པོ་གཅིག་གིས་མར་གནོན་ཤུགས་ཤུགས་ཆེན་པོ་སྤྲད་དུས་ཙམ་པ། ད་འདི་ན་ང་ཚོ་མང་པོ་ཅིག་ཡོད་ར། སོ་ཌི་ཡམ་དང་བུལ་རྫས་རེད་བ། སོ་ཌི་ཡམ་དང་པོ་ཊེ་ཤི་ཡམ་ཟེར་བ། པོ་ཊེ་ཤི་ཡམ། ཁློ་རིན། མེག་ནི་ཤི་ཡམ། ད་མང་པོ་ཅིག་ཡོད་ར། དེ་གི་ཚང་མ་ད་ཁྲག་འདི་ནང་དུ་འཁྱིལ་བསྡད་ཡོད་རེད། འདི་ནང་ལ་པྲོ་ཊིན་མང་པོ་ཅིག་ཡོད་རེད། ཨེ་མའི་ནོ་ཨེ་སིཌ་ར། སབ་པྲོ་ཊིན་ལས་ཆུང་བ་ཨེ་མའི་ནོ་ཨེ་སིཌ། དེ་ནས་ལེག་ཊིག་ཨེ་སིཌ་ར། དེ་ནས་ག་རེ་ཡོད་རེད། ད་ཡང་རྡུལ་ཆེ་འདི་ཡོད་རེད། ད་རྡུལ་ཆེ་ཨལ་བུ་མིན་འགྲོ་ར། ཨལ་བུ་མིན་འདི་གི་ཚང་མ་ཏིས་ད་ནང་རུ་པྲོ་ཊིན་ཆེ་ཆེ། པ་ལ་སི་མ་ཤུགས་ཆེ་ཆེ་ཆེ་ར། དེ་ནས་ཡང་པྲོ་ཊིན་ཡང་ཁ་ཤས་IgG ལབ་ཡ་འདི་ཡང་ང་ཚོ་ཡང་པྲོ་ཊིན་རྡུལ་མང་པོ་ཡོད་ར། དེ་འདི་ད་འདྲ་མི་འདྲ་ཡོད། ད་དེ་ནང་ལ་པོ་ཊེ་ཤི་ཡམ། ད་དེ་པོ་ཊེ་ཤི་ཡམ་སོ་ཌི་ཡམ་འདི་གི་ཚང་མ་མང་པོ་ཡོད་རེད། ད་ཁོ་འདི་ནང་འགྲོ་དུས་ཙམ་པ་ཟེར་ར། འདི་ནང་ལ་སྔོན་ལ་ཁྲག་ཁོ་ར་གི་པྲེ་ཤར་དེ་གིས་ང་ཚོ་འདི་ནང་ལ་ཚུར་བཏང་དགོས་རེད། ད་ག་ལ་འདི་ན་ཚུར་འདིའི་ཊུ་བུལ་འདི་ན་བཏང་ཡིན་གཅིག་མིན་གཅིག་བཏང་དགོས་རེད། ག་ལ་ན་འདིའི་ཊུ་བུལ་བརྒྱུད་ནས་འདི་ནས་མར་ལུབ་འདི་གའི་བརྒྱུད་ནས་ང་ཚོ་གཞི་ནས་ཁྲག་བཙག་ཡ་དེ་གའི་ཚང་མ་བརྒྱུད་རིམ་ཚང་མ་གཞི་ནས་སླེབས་དགོས་རེད། བྱས་ན་འདིའི་ཊུ་བུལ་བརྒྱུད་ནས་མར་སླེབས་དུས་ཙམ་པ་ཨ་ལས་འདིའི་པྲེ་ཤར་སླེབས་དུས་ཙམ་པ་འདིའི་ཊུ་བུལ་ནང་ལ་རྡུལ་མང་པོ་ཅིག་ཡང་རྡུལ་ཆེ་ཆུང་དང་ཡང་རྡུལ་གྱི་ཁོ་ཆ་རྐྱེན་མང་པོ་ཅིག་འདི་ལ་དཔག་པའི་གི་མ་གཏོགས་འདི་ནང་ལ་འཛུལ་ཐུབ་ཀྱི་མ་རེད། རྡུལ་གྱི་ཆ་ཤས་ལ་དཔག་པའི། བྱས་ཙང་འདིའི་ནང་ལོགས་ལ་ལས་ཁ་ཤས་ཅིག་ཡོད་རེད། ད་ཡིན་ནའི་ང་ཚོ་ཁྲག་འདི་གི་ཚང་མ་ཁྲག་རྩ་འདི་སླེབས་ཡོད་ར། འདི་ཁྲག་འདི་ཁྲག་རྩ་ར། ད་ང་ཚོ་འདི་ཟུར་དེར་བྲིས་ད། འདིའི་ཁྲག་རྩ་དེ་ད་འདིའི་ཁྲག་རྩ་ཚང་མ་ཨེ་འདི་རེད་དེ། ཨེ་འདི་ལི་ར། ད་ཁྲག་རྩ་འདི་ད་ང་ཚོ་ཨེ་འདི་ལི་དུས་ཙམ་པ་འདི་ཁྲག་རྩ་འདི་ཚང་མ་ཁྲག་ཁོ་ར་ལ་ཡང་ཁོ་རང་འདི་ཁྲག་ཁོ་ར་ཕུང་འདི་ཁྲག་རྩ་འདི་གི་ཚང་མ་ཨེ་འདི་ལི་དུས་ཙམ་པ་ཟེར་བ། ད་འདི་བོ་མན་ཀེབ་སུལ་འདི་ཡིན་པ་ཆ་བཞག་ཟེར་བ། ཀེབ་སུལ་འདི་ར། ཁྲག་རྩ་འདི་དམིགས་བསལ་ག་རེ་ལབ་ན་ཕེ་ནེ་སི་ཊེ་ཊེཌ། ཨིན་ཇིའི་ཐོག་ནས་ཨིན་སྐད་ཐོག་ནས་ཕེ་ནེ་སི་ཊེ་ཤན་ལབ་ད། ཕེ་ནེ་སི་ཊེ་ཊེཌ། ཕེ་ནེ་སི་ཊེ་ཊེཌ། ག་ལ་ཨི་ཁུང་ཡོད་རྒྱུ་བེད། འདི་ཁྲག་འདི་ཁྲག་རྩ་ཚང་མ་ཨི་ཁུང་ཡོད་རྒྱུ། ཨི་ཁུང་རྐྱང་རྐྱང་རེད་བ། ཨི་ཁུང་རྐྱང་རྐྱང་ལབ་ན་ཁྲག་རྩ་འདི་དེ་འདྲའི་འགྲོ་ཆགས་དེར། ཁྲག་དེ་འདི་རེད། འདི་ཁྲག་འདི་ཡིན་ན་ཁོ་ཨི་ཁུང་ཡོད་རྒྱུ། འདི་བར་ལ་ཡ་འདི་བར་སིང་སིང་ནས་ཨི་ཁུང་ཡོད་རྒྱུ། སྦུ་གུ་འདི་ཨི་ཁུང་མང་པོ་ཡོད་རྒྱུ། ད་ཨི་ཁུང་མང་པོ་ཡོད་ཙང་། དེའི་ཨི་ཁུང་མང་པོ་ཡོད་ཙང་དེའི་ནང་ལོགས་ལ་ད་མང་པོ་ཅིག་རྫས་མང་པོ་ཞིག་འཁྱེར་དགོས་ར། དེའི་ཨི་ཁུང་བརྒྱུད་ནས་པྲེ་ཤར་རྣམ་རྟོག་ཁྲག་གི་པྲེ་ཤར་སླེབས་དུས་ཨི་ཁུང་བརྒྱུད་ནས་ཚུར་ནང་ལོགས་བཏང་ཡོང་དགོས་རེད། དེ་ཀེབ་སུལ་ནང་ལོགས་ལ། བྱས་ཙང་ཨི་ཁུང་གི་བརྒྱུད་ནས་ཡོང་ཙང་ཨི་ཁུང་དེ་མང་ཆེ་50 to 100 nanometer། ཨི་ཁུང་དེ་ཆེ་ཆུང་50 to 100 nanometer། ནེ་ནོ་མི་ཊར་འདི་ག་ཙམ་མ་གཏོགས་མ། ད་བྱས་ཙང་འདི་ནང་ལ་རྡུལ་ཡོད་ཀྱོག་རྡུལ་ནེ་ནོ་མི་ཊར་50 ནས་100 གི་ནང་ཚུད་ཡོད་ཀྱོག་ཚང་མ་འདི་ནང་འཛུལ་ཐུབ་ཀྱི་ཡོད་རེད། ད་འདི་ནང་འཛུལ་ནས་ཚུར་སླེབས་ཀྱི་ཡོད་རེད། འདི་ནང་འཛུལ་ནས་ཚུར་ནང་ལོགས་འདི་ཀེབ་སུལ་འདི་ནང་ལོགས་འཛུལ་ཐུབ་ཀྱི་ཡོད་རེད། ཚང་མ་ཚུར་འཛུལ་ཐུབ་ཀྱི་ཡོད་རེད། ཚུར་འཛུལ་ཐུབ། དེ་ནས་འཛུལ་ཡང་འདིའི་ནང་ལོགས་ལ་ཡང་སྒོ་ནས་ལེ་ཡར་ཐོད་པ་འབྱོར། དེ་ལ་ང་ཚོ་ལེ་ཡར་དེ་ག་ལ་ལབ་ན། ད་དེ་ངས་ད་ལྟ་དེ་ལྗང་གུ་རྟགས་འདི་ལེ་ཡར་འདི་འབྱོར་ཏེ། ད་དེ་ངས་ནག་པོ་རྟགས་ཀྱི་ཡིན་ད། དེ་འདི་འབྱོར། དེ་ལ་ག་ལ་ང་ཚོ་glomerulus basement layer རེད། Glomerulus basement layer ལ། ད་འདི་ལེ་ཡར་དེ་ག་རེ་བྱེད་ཀྱི་ལབ་ན། འདི་ལེ་ཡར་དེ་འདི་ལས་ད་གིན་ང་ཚོ་ཁྲག་རྩ་འདིའི་ཨི་ཁུང་མང་པོ་ཡོད་ཀྱི་ཕེ་ནེ་སི་ཊེ་ཊེཌ་ལབ་ན་ཨི་ཁུང་ཡོད་ཀྱོག་གི་ཁྲག་རྩ་འབྱོར་ར། འདི་ལས་ཞིབ་ཚགས་ཡོད། ད་ཁོ་འདི་ལས་ཚགས་མང་ང་རྒྱག་རེད། ག་ལ་འདི་ལས་ཁོ་ཡི་ག་རེ་ཆ་རྐྱེན་ཡོད་ལབ་ན། ད་ཁོ་རང་འདི་འདྲ་ཡིན་པ་ཆ་བཞག་ན་ར། ལེ་ཡར་དེ་འདི་འདྲ་ཞིག་ཡིན་པའི་ཆ་བཞག་ན། ར། ལེ་ཡར་དེ་འདི་ཆ་བཞག་ན། ད་གིན་འདི་རིལ་ཆུང་ར། གོ་ལོ་མེ་རུ་ལ་སི། འདི་ནས་མང་པོ་ཞིག་མར་སླེབས་སོང་། ཡིན་ནའི་ཁོ་རང་གི་ག་རེ་ལབ་ན་ཆ་རྐྱེན་ག་རེ་ལབ་ན་ཁོ་རང་གི་ཨེ་ལེག་ཊོ་ནེ་གེ་ཊི་བི་ཊི་ར། རྫས་ག་རེ་ཡིན་ནའི་ཨེ་ལེག་ཊོ་ནེ་གེ་ཊིབ་ར། ཨེ་ལེག་ཊོ་ནེ་གེ་ཊིབ་ལབ་ན་ད་ང་ཚོ་གློག་གཤིས། ད་གློག་གི་མོ་གཤིས། གློག་མོ་གཤིས་ཡོད་ར། རྡུལ་གྱི་མོ་གཤིས་ཡོད་ར། ཁོ་ཨེ་ལེག་ཊོ་ནེ་གེ་ཊིབ་ཡིན་རྒྱུ་ཚང་མ་ཁོ་འདི་ན་འཛུལ་ཐུབ་ཀྱི་ཡོད་མ་རེད། ད་དཔེ་ཆ་བཞག་ན་ཨལ་བུ་མིན། དེ་གི་ཚང་མ་ཨེ་ལེག་ཊོ་ནེ་གེ་ཊིབ་རེད། ནེ་གེ་ཊིབ་ཡིན་དུས་ཙམ་པ་ཁོ་འདི་ན་འཛུལ་ཐུབ་ཀྱི་ཡོད་མ་རེད། ང་ཚོ་བེ་སི། ད་ལྟ་འདི། Glomerulus basement layer གི་བཀག་ནས་ཁོ་རང་ཅག་ཡར་ཕར། འདི་བརྒྱུད་ཨི་ཧྥེ་རེན་བརྒྱུད་ནས་མར་དོན་འགྲོ་གི་རེད། ད་གཟུགས་པོ་ནང་ཁོ་འདི་ན་འཛུལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འཛུལ་ཐུབ་མ་ཐུབ་ལབ་འདི་ཁོ་ཆ་རྐྱེན་མང་པོ་ཚོད་དང་། བྱས་ཙང་འདི་ལས་འདི་ང་ཚོ་ཁྲག་རྩ་འདི་བརྒྱུད་ནས་མར་འགྲོ་དུས་འདིའི་འོག་ལ་བེ་སི་མེན་ཊི་ལེ་ཡར་ཞིག་འདུག་ག། Glomerulus འདི་གིས་ནེ་གེ་ཊིབ་ཚང་མ་བཏང་གི་ཡོད་མ་རེད། ད་པོ་སི་ཊིབ་ཡིན་རྒྱུ་དང་ཨ་ནི་གཞན་པ་ཨེ་ལེག་ཊོ་ནེ་གེ་ཊིབ་གང་ཚང་བཏང་གི་ཡོད་མ་རེད་ར། གློག་གི་ཨ་ནི་མོ་གཤིས། མོ་ཡི་མོ་གཤིས་ཡིན་རྒྱུ་ཚང་མ། ནེ་གེ་ཊིབ་དེ་གས་བཏང་གི་ཡོད་མ་རེད། བྱས་བྱས་ཙང་ཨ་ནི་འདི་མར་འཛུལ་མ་ཐུབ་ཙམ་པ་ཨ་ནི་སོ་ཌི་ཡམ་པོ་ཊེ་ཤི་ཡམ་ད་ཆུང་བ་ཆུང་བ་ཚང་མ་འདི་ན་མར་སླེབས་ཀྱི་ཡོད་རེད་ར། ཆུང་བ་ཆུང་བ་ཚང་མ་མར་སླེབས། ཨ་ནི་འདི་ན་ལ་ཡང་ནིའུ་ཊྲལ་ར་བར་གནས་ཡོད་རྒྱུ། ཡང་ཁོ་གློག་གི་རྡུལ་ཁོ་རང་གི་བར་གནས་ཀྱི་གློག་གཤིས་ཡོད་རྒྱུ་དེ་གས་ཚང་མ་ཡང་ག་ལེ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 ་མར་ལམ་སང་འཛུལ་ཐུབ་ཀྱི་མ་རེད། ཡང་ག་ལེ་ག་ལེ་ཁོ་ཐབས་ཤེས་བྱས་ནས་མར་འཛུལ་ཡས། འོ་དེ་འདྲའི་གནས་སྟངས་འདི་ཡོད་རེད། ད་བྱས་ཙང་དེ་ནི་མར་སླེབས་ཚར་སོང་ཨ། ཨ་ནི། ཁོ་འདི་ནས་མར་འཛུལ་དུས་ཙམ་པ་ཨ་ནི་འདིའི་ནང་ལ་ང་ཚོ་མང་པོ་ཅིག་ཡོད་རེད་ཟེར་བ། ད་ང་ཚོ་ད་གིན་འདི་ཡིན་ན་རེད་བ། ད་འདི་ནང་ལ་ཁྲག་རྩ་འདི་ནས་སླེབས་ཀྱི་རེད་བ། འདི་ཁྲག་རྩ་བྱས། འདི་ཕར་རྒྱུག་འགྲོ་ནས་ཚག་ཁྲག་ཨེ་ཧྥེ་རེན་དང་ཨི་ཧྥེ་རེན་བྱས། ད་འདི་ནང་མང་པོ་ཅིག་རྡུལ་མང་པོ་ཅིག་ཡོད་རེད། ད་ང་ཚོ་སོ་ཌི་ཡམ་ར། སོ་ཌི་ཡམ་པོ་ཊེ་ཤི་ཡམ། ཨ་ནི་མེག་ནེ་ཤི་ཡམ་ར། ཀློ་རིན། དེ་དེ་བཞིན་གྱི་ཨ་ནི་ཨ་མའི་ནོ་ཨེ་སིཌ་ཆུང་བ་ཆུང་བ་དེ་གས་བྱས་ར། ཨ་མའི་ནོ་ཨེ་སིཌ། དེ་ནས་ལེག་ཊིག་ཨེ་སིཌ་ལབ་འགྲོ། ད་དེ་གས་མང་པོ་ཅིག་ཁོ་དེའི་འོག་ལ་བེ་སི་མེན་ཊི་ལེ་ཡར་ཅིག་ཡོད་ར། བེ་སི་མེན་ཊི་ལེ་ཡར་ད་གིན་ང་ཚོ་འདི་ཡོད་ར། འདི་ཡིན་དུས་ཙམ་པ་འདི་བརྒྱུད་ནས་ཁོ་ཚོ་མར་སླེབས་ཐུབ་ཀྱི་ཡོད་རེད། འདི་ནས་མར། སོ་ཌི་ཡམ་དང་དེ་གི་ཚང་མ་མར་སླེབས་ཐུབ་ཀྱི་ཡོད། པོ་ཊེ་ཤི་ཡམ་དེ་གི་ཚང་མ་མར་སླེབས་ཐུབ་ཀྱི་ཡོད་རེད། འདི་མར་སླེབས་དུས་འདི་ནང་སླེབས་དུས་ག་རེ་ལབ་ན། ད་ང་ཚོ་ proximal tubule PCT། PCT Proximal Convoluted Tubule། ཉེ་གནས་མཁལ་སྦུག་ཉེ་གནས་མཁལ་མའི་སྦུག་ག་ར། ཉེ་གནས་མཁལ་མའི་སྦུག་པ་ནང་མར་སླེབས་ཀྱི་ཡོད་རེད་ར། པོ་ཊེ་ཤི་ཡམ་ཀློ་རིན། ད་དེ་གི་ཚང་མ་འདི་ནང་མར་སླེབས་ཀྱི་ཡོད་རེད། འདི་ནང་སླེབས་ཀྱི་ཡོད་རེད། ད་འདི་ནས་མར་ཐར་ནས་འདི་ནས་ཐར་ནས་འདི་ནང་སླེབས་ཀྱི་ཡོད་རེད་ད། ད་འདི་ནང་ལ་ག་འདྲ་དེ་མགོ་ནས་ཙག་ཅོག་ཅིག་མགོ་ནས་ཚ་རྒྱག་རེད། ཡང་མོ་ག་ཡ་ཚང་མ་མར་བཏོན། འདི་ནང་ལ་ད་ལྟ་བར་དུ་འདི་ནང་ལ་ག་ལབ་ན་ཨེ་ལེག་ཊོ་ནེ་གེ་ཊིབ་ཡོད་རྒྱུ། ཨེ་ལེག་ཊོ་ནེ་གེ་ཊིབ་ཡོད་རྒྱུ་གི་རྡུལ་ཚང་མ་འདི་ནས་ཐར་མ་སོང་ཨ། ཡར་རང་ཅག་ལོག་སོང་ཨ། ཡར་རང་ཅག་ལོག་ནས་གཟུགས་པོའི་ནང་ལ་ཡར་རང་ཅག་སྐོར་ར་བརྒྱབ་ནས་ཡང་ཁོ་གཟུགས་པོའི་ནང་ལ་མོ་ག་དེ་ཡར་ཕར་རང་ཅག་ཐོན་འགྲོ་གི་ར། བྱས་ཙང་ཚ་རྒྱག་ཡ་ན་བྱེད་ཐུབ་ཀྱི་མ་རེད། ད་ང་ཚོ་ཕྲ་རུ་ཕྲ་རུ་འདི་ནང་ལ་ད་ང་ཚོ་པོ་རོ་ཊིན་འདི་ཡོད་ར། པོ་རོ་ཊིན་ཨ་མའི་ནོ་ཨེ་སིཌ་དང་། འདི་ནས་ང་ཚོ་ལེག་ཊིག་ཨེ་སིཌ་དང་། ལི་པིཌ་ལབ་ཡ་འདི་ཡོད་ར། དེ་ག་ཚང་མ་འདི་ནང་འཛུལ་ཐུབ་ཀྱི་ཡོད་རེད་ད། འདི་ནང་འཛུལ་ཐུབ་ཀྱི་ཡོད་རེད། འདི་ནང་འཛུལ་ནས་ང་ཚོ་PCT ནང་སླེབས་ཀྱི་ཡོད་རེད། ད་ང་ཚོ་PCT ནང་ལ། PCT ནང་ད་ཡང་ཆ་རྐྱེན་ཁོ་ར་ཁོ་ར་མང་པོ་ཅིག་ཡོད་ཙང་ད། PCT ནང་ང་ཚོ་ག་འདྲ་འཛུལ་ཐུབ་རེད་ཟེར་བ།